འོ་ལགས་སོ། དེ་ནས་རྗེ་སྒམ་པོ་པ་གིས་དགེ་བཤེས་ལྕགས་རི་བ་དང་ཞྭ་ཡུལ་བ་སོགས་བླ་མར་བསྟེན་པའི་ཚུལ་གང་ཤེས་པ་ཅིག་ད་ཞུ་ཡར་འབད་བརྩོན་བྱེད་ཀྱི་ཡིན། རྗེ་སྒམ་པོ་པ་དེ་དགུང་ལོ་32ཀྱི་མར་ལོ་གཞུག་འདྲ་བོ། འོ་ད་དེ་འདྲས་ལ་དེ་ནས་མར་དྲིན་ཆུ་བར་ནས་རྗེ་བཙུན་རིན་པོ་ཆེ་འདི་ཞལ་གྱེས་ནས་དབུས་སུ་མར་ཕེབས་ཡོང་རེད་བ། ད་དབུས་སུ་མར་ཕེབས་ཡོང་རེད། དེ་ཡིན་དུས་དེ་ནས་ད་ལྟ་གཡུང་དྲུང་ཞི་བྱེད་རས་པ་གིས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་རྗེ་སྒམ་པོ་པའི་སྐབས་དེ་དུས་དིང་རི་གི་རྫ་སྣ་ཟེར་ཡ་ཅིག་གི་ས་ཆ་ལ་དེ་ནས་དམ་པ་སངས་རྒྱས་མཇལ་བ་རེད། དེ་ནས་དམ་པ་སངས་རྒྱས་མཇལ་ནས་དེ་ནས་རྣལ་འབྱོར་བཞི་རིམ་གྱི་སྐོར་དེ་འོ་ད་དེ་ནས་གསན་པ་རེད། ད་འགའ་ཤས་ཀྱིས་རྗེ་བཙུན་རིན་པོ་ཆེ་སྐུ་མདུན་གསན་པ་རེད་ཟེར་གྱི་རེད་དེ། དེ་མ་རེད། དེ་ནས་དམ་པ་སངས་རྒྱས་སྐུ་མདུན་ལ་གསན་གནང་བ་རེད་དེ་གསུངས་བཞག་འདུག་ད་དེ་རྣམ་ཐར་གཞན་དག་ནང་ལ་ཡོད་མ་རེད། ཡིན་ན་ཁོང་གིས་དེ་འདྲས་གསུངས་བཞག་ད་དེ་ལ་རྒྱབ་རྟེན་ཟེར་ན་རེད། ཁོང་འོ་ད་དེ་འདྲས་ཡང་ཡོད་ཟེར་བ་རེད། དེ་ནས་རྗེ་སྒམ་པོ་པ་གི་གདམས་པ་གི་ནང་ལོགས་ལ་ཞི་བྱེད་པའི་སྐོར་དེ་འདྲས་མང་པོ་ཅིག་གསུངས་ཡོང་གི་ཡོད་རེད་པ། འོ་ད་དེ་གི་ཞུ་ས་ཞུ་ཡུལ་ཟེར་ན་རེད། ཁུངས་ཟེར་ན་རེད། ད་ཡང་དེ་འདྲའི་འབྲེལ་བའི་ཕྱོགས་ལ་དགོངས་པ་ཞུ་ས་ཡིད་བདེ་བ་ཅིག་རེད། ད་སྐབས་དེ་དུས་དམ་པ་སངས་རྒྱས་དེ་དིང་རི་གླང་འཁོར་ལ་བཞུགས་བསྡད་པའི་གི་དུས་ཚོད་འོ་ད་ལྟ་འདྲ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཁོང་མར་དབུས་ལ་ཕེབས་ཡོང་དུས་དེ་ནས་བཀའ་གདམས་ཀྱི་བླ་མ་དེ་ཚོ་གིས་མར་ཕེབས་ཤོག་རྟགས་ཆ་ལུགས་དེ་ཚོ་མ་བསྒྱུར་བ་བྱས་ནས་མར་ཕེབས་ཤོག་གསུངས་དུས་དེ་ནས་རྗེ་སྒམ་པོ་པ་གིས་དེ་ནས་རབ་བྱུང་གི་ཆ་ལུགས་རང་གནང་ནས་མར་ཕེབས་ཡོང་རེད། ད་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་བཞུགས་པའི་སྐབས་སུ་རས་དེ་ཚོ་བསྣམས། རས་ཧུ་དེ་ཚོ་བསྣམས། འོ་དེ་ནས་རྗེ་བཙུན་མོ་དེ་ཚོ་སྒོམ་དུས་རས་ཐོབ་པ་བྱུང་བ་དང་དེ་འདྲའི་སྐོར་རྣམ་ཐར་ནང་ལ་གསུངས་བཞག་འདུག་དེ་ནས་མར་ཕེབས་ཡོང་དུས་དེ་ནས་རབ་བྱུང་གི་ཆ་ལུགས་རང་གནང་ནས་བཀའ་གདམས་པའི་གི་ཆ་ལུགས་རང་བསྣམས་ནས་མར་གནང་ནས་ཕེབས་ཡོང་བ་དེ་ད་རྣམ་ཐར་ནང་གསལ་ཡོད་རེད་བ། ད་དེ་ནས་ཐོག་མར་དགེ་བཤེས་རྒྱ་ཡོན་བདག་ཅན། དེ་ནས་བཀའ་གདམས་ཀྱི་བླ་མ་ལྕགས་རི་བ་ཞྭ་ཡུལ་བ། དགེ་བཤེས་བགྲེས་པ་སོགས་དེ་ནས་བླ་མར་བསྟེན་ནས་བཀའ་གདམས་པའི་གི་གདམས་པ་མཉམ་མེད་ཇོ་བོ་རྗེ་ནས་བརྒྱུད་བསྡད་པའི་གི་མདོ་སྔགས་ཀྱི་ཆོས་ཚང་མ་འོ་ད་དེ་འདྲས་གསན་བསྡད་པ་ཅིག་རེད་ཤག་ལོ་རྒྱུས་ཀྱི་གོ་རིམ་འདྲ་བོ་དེ། འོ་དེ་ཡིན་པའི་རྒྱུ་མཚན་དེ་རྗེ་སྒམ་པོ་པ་གི་ད་རྣམ་ཐར་རང་རྣམ་གསུང་དགོས་རེད་བ། དེ་གསུང་འབུམ་ནང་བཞུགས་བསྡད་པ་དེ་ནི་དེ་ནང་ལོགས་ལ་གསལ་པོ་འཁོད་དུ་འདུག་དེ་ནས་མར་བྱུང་ནས་དེ་ནས་དགེ་བཤེས་བགྲེས་པ་དང་ཨ་ནི་ལྕགས་རི་བ་དང་ཞྭ་ཡུལ་བ་ལ་སོགས་པ་ལ་དཔེ་མར་མེ་མཛད་ཀྱི་གདམས་ངག་ཤིན་ཏུ་ཞིབ་པར་གསན་གསུངས་ཟེར་དེ་འདྲའི་འཁོད་གནང་འདུག་འོ་ད་དཔེ་ཞིབ་ཆ་བྱས་ནས་ཕར་མཐའ་དཔྱོད་འདྲ་བོ་བཏང་ནས་ད་ཁོང་རྣམ་པ་དེ་ཆོས་དེ་གསན་ཡོང་དུས། དཔེ་ཞིབ་ཆ་གནང་ཡ་དེ་དཔེ་མི་སྲིད་པའི་ད་དེ་རེད་འདུག་བ། རེ་བ་རེ་བ་འདྲ་བོ་དེ་འདྲ་མེད་པ་ཅིག་ཞུ་ཞུ་ཐོབ་ཐོབ་དང་ཅིག་གསན་གསན་དང་དེ་འདྲ་ཙམ་ཅིག་མ་ཡིན་པ། དཔེ་ཞིབ་ཆ་དང་བཅས་པ་དཔེ་ཁུངས་ཐག་ལུང་ཐག་འདྲ་བོ་ཡོད་བསྡད་པ། འདི་ཚོ་རེ་རེ་ནས་ང་ཚོ་སློབ་སྦྱོང་ཞུ་དགོས་ས་རྐྱང་རྐྱང་ཆགས་བསྡད་རེད་བ། ད་རྣམ་ཐར་མ་ཀློག་ཡ་དང་རྣམ་ཐར་འགྲེལ་བཤད་རྒྱག་ཡ་དེ་ཚོ་ད་བླ་མ་གོང་མ་གི་མཛད་པ་བསྐྱངས་ལུགས་དེ་ཚོར་ང་ཚོ་སློབ་སྦྱོང་ཞུ་ལུགས་ཞུ་སྟངས་འོ་དེ་ཁ་ཕྱོགས་འདྲ་བོ་ཅིག་ཆགས་སོང་རེད། དེ་ནས་ཁོང་ཐོག་མར་དེ་རྒྱ་ཡོན་བདག་ཅན་ལ་སྐུ་མདུན་ལ་ཕྱིན་པ་ཡིན་གསུངས་ཡོད་རེད། དེ་ནས་དེ་ཡིན་དུས་རྒྱ་ཡོན་བདག་ལ་ད་ཁྱོད་ག་འདྲ་འདྲ་བོ་བྱུང་སོང་གསུངས་དུས་ང་རྣལ་འབྱོར་པའི་སྐུ་མདུན་ལ་ཕྱིན་ནས་ད་ཡོན་ཏན་འདི་འདྲ་འདི་འདྲ་འདི་འདྲ་སྐྱེས་སོང་གསུངས་དུས་དེ་ནས་ད་ཁོང་ཐུགས་དགྱེས་ཐག་ཆོད་ནས་ད་ཁྱོད་དཔེ་མི་སྲིད་པའི་དེ་འདྲ་དེ་འདྲ་ཅིག་ཆགས་བསྡད་འདུག་གསུངས་ནས་མཉེས་པོ་འདྲ་བྱུང་རེད། ད་དེ་ཙམ་ནས་དེ་ནས་ཁོང་དེ་འདྲས་ཀྱི་ཡོན་ཏན་ཡོད་དུས་ང་ཡང་རྗེ་བཙུན་སྐུ་མདུན་བསྡད་བཞག་ན་འགྲིག་དང་འགྲིག་ས་རེད་བ་གསུངས། དེ་འདྲ་ཡང་དགོངས་པ་འཆར། ད་དེ་ནས་རྒྱ་ཡོན་བདག་སྐུ་མདུན་ལ་ད་ཆོས་མང་པོ་ཅིག་གསན་དགོས་དགོས་རེད། དེ་ན་བཞུགས་བསྡད་དུས་ད་གསོ་དཔྱད་ཀྱི་དཀའ་ངལ་འཕྲད་ནས་ད་སྲོག་ཟེར་ཡ་དེ་ཟས་ལ་བརྟེན་དགོས་རེད་བ། ཟས་དེ་ད་སྐབས་དེ་དུས་ཡིན་ན་རྩམ་པ་རེད། ནས་རེད། དེ་ནས་ནས་མ་རྙེད་ནས་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱུང་སོང་། དཔེ་འགྱངས་སོང་སོང་རེད། འགྱངས་སོང་དུས་དེ་དཔེ་སྐུ་ལས་ཁག་པོ་ཞེ་པོ་བྱུང་སོང་། ད་ནད་པ་ཅིག་དེ་འདྲ་ཡོད་དུས་དེ་ལ་ཁོང་གིས་ད་སྨན་དཔྱད་བྱས་ནས་ཅིག་གསོས་བཞག་དུས་དེ་ལ་ནས་ཁལ་ཕྱེད་དང་གཉིས་ཅིག་བྱིན་བྱུང་། ད་དེ་ཡང་དེ་རྩམ་པ་འདྲ་ཐག་ཆོད་དགོས་རེད་བ། ཨོ་དེ་ཁོང་བླ་སློབ་གཉིས་ལ་ཡོད་པ་རེད་དེ། དེ་ཡག་པོ་ཅིག་མ་བདག་པོ་འདྲ་ཡང་ཞེ་དྲག་མ་བྱུང་བས་དེ་ཡུན་རིང་པོ་ཞེ་དྲག་མ་འདམས་པའི་ཆེད་དེ་ནས་དེ་འོལ་ཁ་ས་ཕྱོགས་ལ་ཕར་ཕེབས་ནས་ནས་ཅིག་ཨི་རག་མི་རག་དེ་བསོད་སྙོམས་ཨི་རག་མི་རག་དེ་དུས་རྙེད་མ་སོང་། དེ་ནས་འོལ་ཁ་ནས་མ་རྙེད་དུས་མར་དྭགས་པོ་ལ་ཕྱིན་ནས་ནས་དང་དེ་འདྲས་ཅིག་བསོད་སྙོམས་འདྲ་བོ་ཅིག་ཨི་རག་བསྡད་དུས་ཅིག་ཏོག་ཏོག་འདྲ་བོ་ཅིག་རག་ནས་དེ་ཐེབས་ཆག་འདྲ་བོ་ཅིག་བྱུང་སོང་ཟེར། དེ་འདྲས་གསུངས་གནང་འདུག་ཨོ་དེ་སྐབས་དེ་དུས་འཚོ་བ་ལ་དཔེ་དཀའ་ངལ་འདྲ་བོ་འཕྲད་ནས་དེ་འདྲས་ཀྱི་བྱས་ན་ཡང་དེ་དཀའ་སྤྱད་འདྲ་བོ་གནང་ནས་ཨོ་དེ་འདྲས་ཉམས་ལེན་འདྲ་བོ་གནང་བསྡད་པ་དེ་འདྲས་རེད། ད་དེ་དེའི་སྐབས་སུ་དེ་ནས་དགེ་བཤེས་རྒྱ་ཡོན་བདག་སྐུ་མདུན་ལས་དཔེ་ཆོས་དེ་ཚོ་གསན་ནས་དེ་འདྲས་གནང་བསྡད་རེད། དེ་དུས་དགེ་བཤེས་རྒྱ་ཡོན་བདག་གི་གདམས་པ་དེ་ཚོ་ཁ་སང་གོང་དུ་ཞུས་ཡིན་པ་ཇོ་བོ་རྗེ་ནས་བརྒྱུད་བཞག་པ། ཇོ་བོ་རྗེ་ནས་བརྒྱུད་པའི་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་དང་རྒྱུད་བླ་མ་ལ་སོགས་པ། ཨོ་ད་དེ་འདྲས་ཀྱི་གདམས་པ་དེ་ཚོ་གནང་བཞག་རེད་དེ། དགེ་བཤེས་རྒྱ་ཡོན་བདག་གིས་དེ་ནས་སངས་རྒྱས་དང་ང་འཁྲིད་བྱས་བསྡད་མཁན་མི་སུ་གཅིག་ཡོད་མ་རེད། སྔོན་མ་ནས་སངས་རྒྱས་དང་འཁྲིད་ཆགས་བསྡད་མཁན་རེད་དེ། ཁོ་ད་ཉམས་ལེན་འདྲ་བོ་བྱས་སོང་ན་སངས་རྒྱས་ལག་པའི་ལྟོ་རྒྱབ་དང་འདྲ་བ་རེད་གསུང་གི་ཏོག་མ་ཐོག་ཅིག་གི་དེ་རེད་སོང་ནས། ཨོ་དེ་རེད། དེ་འདྲ་ཅིག་རེད། དེ་རེད། དེ་འདྲས་ཀྱི་གདམས་པ་དེ་ཚོ་གནང་། རྒྱུད་བླ་མའི་དགོངས་པ་ནང་བཞིན་གྱི་དེ་ནས་ད་ང་ཚོ་ཕར་ཕྱག་ཚུལ་ཕྱག་དེ་ནས་ཕྱག་ཆེན་འདྲ་བོ་དེ་འདྲ་བྱས་སོང་དུས་དེ་ནས་ཉམས་ལེན་བྱས་ནས་དོན་དམ་པའི་བྱང་ཆུབ་ཟེར་དེ་རྩ་བ་ནས་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད་ཞིག་ཕྱི་ཚུལ་ཙམ་ཞིག་མ་གཏོགས། ད་དེ་ཕར་ཕྱག་ཚུར་ཕྱག་ཕྱག་ཆེན་དབང་དུ་སོང་ཚར་དུས་དེ་འཁོར་བ་རང་ཡིན་པ་ཆགས་སོང་རེད་གསུངས། དེ་འདྲས་ཀྱི་ཨོ་གདམས་པ་དེ་ཚོ་གནང་། དེ་སྐུ་མདུན་ལ་དེ་ནས་ཅིག་ཉམས་ལེན་འདྲ་བོ་དེ་འདྲས་གནང་། ཨོ་དུས་ཚོད་གང་ཙམ་ཅིག་བཞུགས་བསྡད་པ་རེད་ཤག་དུས་ཚོད་གང་ཙམ་བཞུགས་པ་རེད་ཟེར་ཡ་གི་ཁུངས་འདྲ་བོ་དེ་དེ་ལ་ཡག་པའི་གི་མཛད་པའི་གི་སྤྲུལ་སྐུ་གཉིས་པ་གི་བརྒྱུད་པར་བཅས་པའི་གི་རྣམ་ཐར་ཟེར་བ་རེད། ལོ་རྒྱུས་ཀྱི་ནང་ལོགས་ འོ་འདི་འདྲས་གསུངས་བཞག་དེ་ནས་བསྟན་པའི་བདག་པོ་མཛད་པའི་ཐུགས་དགོངས་བྱུང་ནས་དེ་བཀའ་གདམས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་འོ་ད་ཡོན་བདག་དེ་ལ་གནས་ཀྱི་སློབ་དཔོན་དུ་མཛད་ནས་སྐུ་མཚམས་བཅད་ཅིང་སྒྲུབ་པ་མཛད་དོ། འོ་དེ་གསུངས་བཞག་འདུག་རྒྱ་ཡོན་བདག་དེ་ད་རྒྱ་ཡོན་བདག་དེ་བཞུགས་ས་དེ། ཁ་སང་ངས་ཞུས་ཡིན་པ་དེ་ཁ་གསལ་པོ་འདྲ་ཅིག་རྙེད་མ་སོང་ཟེར་ཏེ་ཞུས་ཡིན་པ། ད་འབྲུག་པ་ཐམས་ཅད་མཁྱེན་པ་པདྨ་དཀར་པོ་མཛད་པའི་འབྲུག་ཆོས་འབྱུང་གི་ནང་ལོགས་ལ་དེ་རྒྱ་ཡོན་བདག་དེ་དབུ་རུ་སྟོད་པ་རེད་ཟེར་གསུངས་བཞག་འདུག་དེ་སྙུག་རུམ་དང་ཅིག་ཕལ་ཆེར་ཐག་ཉེ་ས་ཅིག་ཡོད་པའི་བཟོ་འདྲ་ཅིག་གསུངས་གནང་འདུག་ད་ཁོང་གི་གསུང་དེ་ཡ་ཁུངས་ཡོད་གཏན་འཁེལ་རེད་བ། བཀའ་གདམས་པའི་ཡིག་ཆ་དེ་འདྲ། འོ་དེ་མ་གཏོགས་ངས་དེ་བཀའ་གདམས་ཀྱི་ཆོས་འབྱུང་དེ་འདྲའི་ནང་མཇལ་དུས་ཁོང་དབུ་རུ་སྟོད་པ་ཡིན་པ་ཁ་གསལ་ཞེ་དྲག་རྙེད་མ་སོང་། འབྲུག་པ་ཐམས་ཅད་མཁྱེན་པས་དེ་འདྲས་གསུངས་བཞག་འདུག་ད་དེ་ཡིན་ན་དབུ་རུ་སྟོད་དེ་འབྲི་གུང་ཕྱོགས་རེད། དེ་ནང་ལས་དེ་སྙུག་རུམ་པའི་བཞུགས་ས་དེ་འབྲི་གུང་ལུང་ཕྱོགས་ཕྱོགས་རེད་བ། ད་ལུང་ཕྱོགས་ཀྱི་ཕྱོགས་སུ་དེ་ནི་རྒྱ་ཡོན་བདག་གི་བཞུགས་ས། འོ་ད་དེ་འདྲ་ཡོད་མིན་འདྲ་བོ་ཅིག་ཡང་རྩད་ཆོད་འདྲ་བོ་ཅིག་གཏོང་ཐུབ་ན། དེ་ནས་རྒྱ་ཡོན་བདག་གི་གདན་ས་རྗེ་སྒམ་པོ་པ་གི་ཐོས་བསམ་སྒོམ་གསུམ་གནང་ས་ཨ་ནེ་བྱིན་རླབས་ཆེན་པོ་རེད་བ། འོ་དེ་འདྲ་ཅིག་རེད་ཤག་དེ་ནས་དགེ་བཤེས་སྙུག་རུམ་པའི་ས་ལ་བྱོན་པའི་སྐབས་སུ་དགེ་བཤེས་སྙུག་རུམ་པས་ད་ཁྱོད་ལ་ཡོན་ཏན་ཅི་འདྲ་ཅིག་ཡོད་གསུངས། རྣལ་འབྱོར་པ་སྐུ་མདུན་སར་སོང་ནས་ད་ཁྱོད་ལ་ཅི་བྱུང་གསུངས་དུས། དེ་ནས་ད་རྗེ་སྒམ་པོ་པ་གིས་དེ་ལ་ད་རླུང་ཕྱི་ནང་དུ་རྒྱུག་གི་མི་འདུག་ཟེར། རླུང་ཁ་ཐུག་བསྡད་བསྡད་ཀྱི་འདུག་ཟེར། དཔེ་རྟོགས་པ་འདྲ་བོ་ཚད་མཐོན་པོ་ཡག་ཞེ་པོ་སླེབས་སོང་རེད་བ། རླུང་ཕྱི་ནང་ང་ཚོ་སྣ་བུག་གི་རླུང་དེ་ཕྱི་མི་རྒྱུ་ནང་མི་རྒྱུ་ཁ་ཐུག་གནས་བཞག་ནས། དེ་རྗེ་བཙུན་རིན་པོ་ཆེ་མགུར་ནང་རླུང་འགྲོ་འོང་མེད་ན་དེ་བས་བདེ་གསུངས་རེད་བ། འོ་དེ་འདྲ་བོ་ཅིག་དཔེ་མཉམ་བཞག་མཐོན་པོ་འདྲ་སླེབས་སོང་དུས་དེ་རླུང་གི་རྒྱུ་བ་དེ་རང་བཞིན་གྱིས་འགག་འགྲོ་གི་རེད་བ། འོ་དེ་འདྲ་རྒྱུ་གི་མི་འདུག་ཟེར། དེ་ནས་རྟོགས་པ་ནམ་མཁའ་དང་མཉམ་པ་ཅིག་ཆགས་སོང་ཟེར། དེ་འདྲ་གསུངས་དུས་དེ་ནས་དགེ་བཤེས་སྙུག་རུམ་པ་ཡང་ཐུགས་དགྱེས་པོ་འདྲ་བོ་བྱུང་། འོ་ད་དེ་ནས་ཡང་ཅིག་གདམས་པ་དེ་ཚོ་གི་སྒྲོ་འདོགས། འོ་དེ་བཅད། འོ་ད་དེ་འདྲ་རེད། ད་དེ་ཡིན་དུས་དེ་ནས་ང་ཚོ་རྗེ་སྒམ་པོ་པ་ནས་བརྒྱུད་པའི་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་སྒྲོལ་དཀར་དེ་དགེ་བཤེས་སྙུག་རུམ་པའི་གི་སྐུ་མདུན་ལ་ཞུས་པ་རེད་ཟེར་དེ་འདྲ་ཡོད་རེད། དེ་ནས་ཞུ་དགོས་ཡ་རྒྱུ་མཚན་དེ་ད་དགེ་བཤེས་སྙུག་རུམ་པས་ཁྱོད་རྟོགས་པ་ཡོན་ཏན་དེ་འདྲ་འདུག་ད་འགྲོ་དོན་བྱེད་དགོས་རེད་ཟེར་དེ་འདྲ་ཅིག་གསུངས་ཡོང་དུས། དེ་ནས་རྗེ་སྒམ་པོ་ང་ཚེ་ཚད་འདྲ་བོ་བྱས་ན་ལོ་ཁ་ཤས་ལས་དེ་འདྲ་ཅིག་མེད་པའི་སྐད་ཆ་འདྲ་བོ་ཞིག་འདུག་དེ་ང་དཔྱད་པ་འདྲ་ད་འདྲ་ང་ཚོ་ཚེ་ཚད་དེ་འདྲ་སྐད་ཆ་དྲན་ཡོད་རེད་བ། རྩིས་འདྲ་མོ་དེ་འདྲ་ཡིན་དུས་ང་སྒྲུབ་པ་ར་རྒྱབ་ཡ་ལ་ད་དྲི་བ་འདྲ་བོ་ཆེན་པོ་ཡོད་མ་གཏོགས་དེ་འདྲའི་གཞན་གྱི་དགོངས་པ་མེད་གསུངས་དུས། དེ་ནས་དགེ་བཤེས་སྙུག་རུམ་པ་གིས་དེ་ངས་ད་དེ་ཚེ་སྒྲུབ་ཅིག་ངས་དེ་ཡོད། རྗེ་བཙུན་སྒྲོལ་མ། འོ་ཁོང་རྗེ་བཙུན་སྒྲོལ་མ་དང་མི་དང་མི་ལབ་པ་ནང་བཞིན་དེ་འདྲའི་གི་ཡོན་ཏན་ཡོད་བསྡད་པ་ཞིག་རེད། བསྟན་དུས་སྒྲོལ་དཀར་གྱིས་ངས་དེ་ཚེ་སྒྲུབ་དེ་ཕུལ་དགོས། དེ་ཁྱོད་ཉམས་ལེན་བྱེད་དང་དེ་ནས་ཁྱོད་ཚེ་སྲིང་འགྲོ་གི་རེད། དེ་ཚེ་སྲིང་སོང་ན་དེ་ནས་ད་ཁྱོད་རང་ནད་ཡམས་ཀྱི་ཁྲོད་འདྲ་བོ་དེ་འདྲའི་ཅིག་བཞུགས་བསྡད་ན་ཡང་སྣང་དག་ཡོད་མ་རེད། དེ་ཚེ་སྒྲུབ་ཉམས་ལེན་བྱས་ན་དེ་ཉམས་ལེན་བྱས་ནས་དེ་ཁྱོད་འགྲོ་དོན་བྱེད་དགོས་རེད་གསུངས་ནས། དེ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་སྙུག་རུམ་པའི་སྐུ་མདུན་དུ་ཞུས་པ་རེད་ཟེར། དེ་འདྲའི་ཅིག་ཕྱོགས་གཞན་ཅིག་ལ་འོ་ད་དེ་འདྲའི་ཅིག་ཡོང་གི་འདུག་རྣམ་ཐར་གྱི་ཞུ་སྟངས་ཅིག་ཕལ་ཆེར་དགེ་བཤེས་སྙུག་རུམ་སྐུ་མདུན་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་གསན་ཡོད་ས་རེད། ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་ཇོ་བོ་རྗེ་ནས་བརྒྱུད་བསྡད་པའི་སྒྲོལ་དཀར་ཡིད་བཞིན་འཁོར་ལོ་འོ་དེ་རེད། ད་དེ་ཡིན་དུས་བོད་ཀྱི་སྒྲོལ་དཀར་ཡིད་བཞིན་འཁོར་ལོ་འོ་དེ་གི་བརྒྱུད་རིམ་གྱི་ནང་ལོགས་ལ་རྗེ་སྒམ་པོ་པ་ནས་བརྒྱུད་བཞག་པ་འདིར་བརྒྱུད་པ་གསུམ་ལྡན་བཀའ་བབས་གསུམ་ལྡན་རེད་ཟེར་ནས་དཔེ་མི་སྲིད་པའི་གི་ད་ཆོས་བརྒྱུད་ཁག་ཚང་མའི་ནང་ལོགས་ལ་གལ་ཆེན་པོ་ཞེ་པོ། སྒྲོལ་དཀར་ཡིད་བཞིན་འཁོར་ལོ་སྤྱན་བདུན་མ་དེ་རེད་པ། རགས་པར་ཞལ་གཅིག་ཕྱག་གཉིས་སྤྱན་བདུན་མ། ཡུམ་གྱུར་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག་ཟེར་ཡ་ད་དེ་ཆགས་བསྡད་ཡོད་རེད། དེ་གི་ཚེ་སྒྲུབ་ཀྱི་གདམས་པ་དེ་ད་སྐད་གྲགས་ཆེ་ཤོས་འདྲ་བོ་ཆགས་ནས། ཕྱིས་སུ་དེའི་སྒང་ལ་རིམ་པས་རིམ་པས་བཀའ་བབས་མང་པོ་བྱས་ནས། དེ་ནས་བཀའ་བབས་དགུ་ལྡན་བར་དུ་དེ་འདྲའི་གི་འཕེལ་རྒྱས་འདྲ་བོ་བྱུང་། དེ་ཆོས་བརྒྱུད་མང་པོ་ཅིག་གི་ནང་ལོགས་ལ་དེ་ཁྱབ་འདྲ་བོ་ཆེན་པོ་བྱུང་བསྡད་འདུག་འོ་ད་དེ་རེད། དེ་ནས་རྗེ་སྒམ་པོ་པ་དེ་དེ་ནས་དགེ་བཤེས་ལྕགས་རི་བའི་སྐུ་མདུན་ལ་ཕེབས་འདུག་ད་ལྕགས་རི་བ་དེ་བཞུགས་ས་དེ་ད་ལྟ་འཕན་པོ་གི་ནང་ལོགས་རེད་པ། འཕན་པོ་གླང་ཐང་གི་ལྷོ་ངོས་ཀྱི་རིའི་ལྕོག་དེ་ན་ཡོད་རེད་པ། རྒྱ་ལྕགས་རི་བའི་གདན་ས། འོ་རྒྱ་ལྕགས་རི་བ་བྱང་ཆུབ་འབར་རེ་ཞུ་ཡ་དེ། ད་ཁོང་སྐུ་མདུན་ལ་དེ་ནས་ཕེབས་ནས། དེ་ནས་ཇོ་བོ་རྗེ་ནས་བརྒྱུད་པའི་བདེ་མཆོག་གི་དབང་བསྐུར་ལ་སོགས་པ་ད་དེ་ཚོ་གསན་པ་རེད་ཟེར་དེ་ཡོང་གི་འདུག་བདེ་མཆོག་གསན་པའི་ཁུངས་དེ་གང་ནས་ཡང་ཕྱིན་ད་ཕྱིན་ཚར་བ་རེད། དེ་ནས་ལ་ཡག་པས་མཛད་པའི་གི་སྤྲུལ་སྐུ་གཉིས་པ་ཡབ་སྲས་ཀྱི་འོ་ད་དེ་བརྒྱུད་པ་བཅས་པའི་གི་ད་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ཁྱད་པར་དུ་གསུངས་བཞག་འདུག་ཁྱད་པར་དུ་ཟེར་དུས་ད་དམིགས་བསལ་འདྲ་བོ་ཅིག་གཞན་ལ་ཀྱང་རེད་པ། འོ་བླ་མ་ལྕགས་རི་བ་ལ་བསྟེན་པའི་དུས་སུ་དེ་ནས་དཔལ་འཁོར་ལོ་བདེ་མཆོག་ཏུ་དབང་བསྐུར་བ་རེད། འཁོར་ལོ་བདེ་མཆོག་ཏུ་དབང་བསྐུར་བ་རེད་ཟེར་ཏེ་བདེ་མཆོག་གི་དབང་དེ་བསྐུར་ནས། དེ་ནས་བདེ་མཆོག་ཉམས་ལེན་བྱས་ཡོང་དུས་བདེ་མཆོག་ཉིད་དུ་གྲུབ་པ་ཡིན་དུས་བདེ་མཆོག་ཏུ་དབང་བསྐུར་ཟེར་ཡ་དེ་ཡིན་པ་འདྲ། དེ་ཡིན་དུས་དེ་ནས་བླ་མ་ལྕགས་རི་བའི་གི་ཞལ་སྔ་ནས་དེ་ནས་ལ་ལའི་བྱིན་རླབས་དེ་གྱེན་ལ་ཡོང་གི་ཡོད་རེད་ཟེར། ལ་ལའི་བྱིན་རླབས་དེ་མར་ཐུར་ལ་ཡོང་གི་ཡོད་རེད་ཟེར། སློབ་མ་ཡོན་ཏན་ཅན་དེ་འདྲ་ལ་དབང་བསྐུར་བ་ཡིན་ན་བྱིན་རླབས་དེ་ཡར་བླ་མ་ལ་ཕུལ་ཡོང་། དེ་ནས་ཡང་ཁ་ཤས་བླ་མ་བྱིན་རླབས་ཅན་ཡིན་ན་བླ་མའི་བྱིན་རླབས་དེ་སློབ་མ་ལ་མར་ཡོང་བ་དེ་འདྲ་ཐུར་ལ་ཡོང་གི་ཡོད་རེད། ད་ད་རེས་དགེ་བཤེས་སྒོམ་ཆེན་དབང་ཅིག་བསྐུར་ཡོང་དུས་དེ་ནས་བྱིན་རླབས་དེ་གྱེན་ལ་ལོག་ནས། དེ་ནས་ཁོའི་རྒྱུད་ལ་དེ་ནས་ད་ལོ་10་བསྒོམས་པ་བས་ཀྱང་ཕན་ཆེ་བ་ཅིག་བྱུང་། དེ་འདྲས་ཀྱི་གསུང་འགྲོ་ཡོད་རེད། དཔེ་རྗེ་རིན་པོ་ཆེ་ད་དེ་དུས་དཔེ་སྒོམ་ཆེན་ཆགས་ཚར་བ་རྟོགས་པ་ཡོན་ཏན་ལྡན་བསྡད་པ་རེད་པ། འོ་སློབ་མའི་བྱིན་རླབས་དེ་ཡར་བླ་མ་ལ་ཞུགས་ནས་འོ་ད་དེ་འདྲས་བྱུང་སོང་། དེར་ཟླ་བ་གཉིས་ཀྱི་བར་དུ་དེ་ནས་གདམས་ངག་དང་ད་རྗེས་སུ་བསྟན་པ་ཐམས་ཅད་ཚང་བ་དེ་འདྲས་ཞུ་གནང་། མཐའ་དཔྱོད་འདྲ་བོ་དེ་ཆ་ཚང་མཛད་ནས་ཕེབས་ཡོང་རེད། ད་དེ་འདྲས་གཤེགས་པའི་སྐབས་སུ་དེ་ནས་དགེ་བཤེས་ལྕགས་རི་བ་གིས་སྐྱིལ་ཀྲུང་མཛད་ནས་ཚུར་ཚད་ཅིག་བསྐྱལ་ནས་དེ་ནས་ཆུང་ངུ་ཙམ་མ་ཚད་པའི་གི་དཔེ་རྗེ་སྒམ་པོ་པ་ལ་ཐུགས་འདུན་ཆེན་པོ་ཡོད་དུས་ད་སྤྱན་ཆབ་དེ་འདྲས་བསིལ་ནས། ད་དགེ་བཤེས་སྒོམ་ཆེན་ཁྱོད་ད་ང་ས་རྗེས་མ་ཕལ་ཆེར་ཕེབས་ཐུབ་ཡ་ཁག་པོ་རེད། ཨོ་དེ་ནས་ རྗེ་སྒམ་པོ་པའི་གི་ཉེ་གནས་དེ་ལ་ད་ཁྱོད་ང་རྗེས་ལ་སྐོར་སྐོར་དེ་འདྲ་ཤོག་ཨ་གསུངས་ནས་ཨོ་དེ་འདྲས་ཀྱི་པའི་བཀའ་སློབ་གནང་རེད་ཟེར། པའི་བླ་མ་གིས་སློབ་བུ་ལ་བརྩི་བ། སློབ་བུ་གིས་བླ་མ་ལ་བརྩི་བ། པའི་བླ་སློབ་ཕན་ཚུན་པའི་དམ་ཚིག་གཅིག་པ་པའི་དེ་བརྩི་མཐོང་ཆེན་པོ་ཞེ་པོ་ཅིག་རེད་འདུག་སྐབས་དེ་དུས་ཀྱི་བླ་སློབ་དེ་ཚོ་འོ་དེ་འདྲས་རེད། དེ་དུས་རྗེ་རིན་པོ་ཆེ་སྒམ་པོ་པས་ཀྱང་ཁོང་དྭགས་པོ་ལ་ཕེབས་ནས་གདན་ས་ལ་བཞུགས་ནས་རྗེས་ལ་ཡང་དེ་ནས་རྗེ་ལྕགས་རི་པ་དེ་བཞུགས་པའི་སྐུ་ཚེ་གི་རིང་ལ་ལོ་རེ་རེ་ལ་དེ་གསེར་ཞོ་ཉི་ཤུ་རྩ་གྲངས་རེ་རེ་ཕར་སྐྱེས་པ་དེ་འདྲས་བཏང་གནང་གི་ཡོད་རེད། ད་དེ་འདྲས་འཁོད་བསྡད་འདུག་ད་དེ་ཚོ་རྣམ་ཐར་ཁ་གསལ་པོ་ཡག་པོ་ཅིག་ཆགས་ཡོང་གི་འདུག་བླ་སློབ་བར་གྱི་པའི་དམ་ཚིག་དེ་ཚོ་ནས་བྱས་པ་དེ་མར་བྱུང་ནས་རྗེ་བཙུན་སྐུ་མདུན་ནས་མར་བྱུང་ནས་དེ་ནས་ད་ཁྱུང་ལྕགས་རི་པའི་ལ་དེའི་དབང་གསན་ཚུལ་དེ་ལ་ཡ་པའི་གསུང་ལ་གསལ་མ་གསལ་བའི་ཁྱུང་ཚང་པའི་གི་གསུང་ནང་ལོགས་ལ་ཡོང་གི་འདུག་གཞན་ཡང་བླ་མ་དམ་པ་ནི་ལྕགས་རི་པ་ཡི་སྤྱན་སྔར་བྱོན། རྟེན་འབྲེལ་ལ་སོགས་གདམས་པ་ཞུས། སྤྱན་སྔའི་གདམས་པ་མ་ལུས་གནང་གསུངས་བཞག་འདུག་ཨོ་སྤྱན་སྔ་བ་ཚུལ་ཁྲིམས་འབར་ལས་བརྒྱུད་གསུངས་པའི་གི་གདམས་ངག་ཚང་མ་ཐོབ། ཨོ་ཡ། དེ་ནས་བླ་མ་གཞན་དང་གཞན་དག་གིས་ཡང་གདམས་ངག་དེ་ཚོ་ཚང་མ་ད་བླ་མ་གཞན་དག་ལ་གཏུགས་ནས་ཚང་མ་གསན་ཅིང་ཐུགས་སུ་ཆུད་པར་མཛད་པ་རེད་ཟེར་དེ་འདྲའི་སྡོམ་ཚིག་བཀོད་གནང་བཞག་འདུག་ཨོ་དེ་འདྲས་རེད་བཞག་དེ་ནས་ད་ང་ཚོ་ཡིག་ཆ་གཞན་དག་དེ་འདྲ་མཇལ་ཡོང་དུས་སྐབས་དེ་དུས་རྗེ་ལྕགས་རི་པ་ཆེན་པོ་ལས་དེ་ནས་བདེ་མཆོག་གི་དབང་གསན་པ་དང་མ་ཚད་པའི་གི་རྗེ་སྒམ་པོ་པའི་གི་གསན་པའི་གི་དེ་བདེ་མཆོག་གི་སྨིན་གྲོལ་གྱི་བརྒྱུད་རིམ་དེ་ཚོ་ཆེད་དུ་ཡང་ཨོ་དེ་འདྲའི་བཞུགས་བསྡད་པ་ཅིག་རེད་ཤག་དེ་ཡིན་པའི་ཚུལ་དེ་ག་ནས་གསལ་ཡོང་གི་འདུག་ཟེར་ཞུས་པ་ཡིན་ན། ཨོ་འབྲུག་པ་ཐམས་ཅད་མཁྱེན་པའི་པདྨ་དཀར་པོ་གི་གསན་ཡིག་གི་ནང་ལོགས་ལ་དེ་གསལ་ཡོང་གི་འདུག་ཨོ་ཇོ་བོ་ནས་བརྒྱུད་པ་ནི་བདེ་མཆོག་ལཱུ་ཧི་པ་ཟེར་དེ་མ་བརྒྱུད་རིམ་དེ་དཱ་རི་ཀ་པ། ཨོ་སྡོམ་པ་བཟང་པོ་ཨ་ཏི་ཤ་ལོ་ཆེན་རིན་ཆེན་བཟང་པོ་དེ་རྒྱ་བརྩོན་འགྲུས་ཤེས་རབ་དང་གཙང་དར་མ་བློ་གྲོས་གཉིས་ལ། དེ་གཉིས་ཀྱིས་རྒྱ་ལྕགས་རི་པ་ལ། དེས་དྭགས་པོ་རིན་པོ་ཆེ་ལའོ་ཟེར། ཨོ་དེ་འདྲས་སུ་མར་གསུངས་ཤག་དེ་ནས་འགྲོ་མགོན་ཕག་མོ་གྲུ་པ་ནས་རིམ་པས་རིམ་པས་ཀྱི་མར་བརྒྱུད་ཡོང་ཚུལ་ཨོ་དེ་འདྲས་གསུངས་བཞག་འདུག་དེ་དུས་དེ་གི་བརྒྱུད་རིམ་འདྲ་བོ་དེ་ཕྱིས་སུ་ཡང་བཞུགས་བསྡད་པ། དེ་ནས་རྒྱ་ལྕགས་རི་གོང་དཀར་པ་དེ་ཉིད་ལས་ཡང་རྗེ་སྒམ་པོ་པ་གི་ཇོ་བོ་རྗེ་ནས་བརྒྱུད་བཞག་པའི་གི་ཕག་མོ་གི་ཨོ་སྨིན་གྲོལ་གསན་པའི་ཚུལ་དེ་ཚོ་འདུག་དེའི་ཚུལ་དེ་གསན་ཡིག་དེ་ཉིད་ནང་ལོགས་ལ་དེ་ནས་ཇོ་བོ་ལུགས་ཀྱི་ལོ་རྒྱུས་དང་ད་དེས་མཛད་པའི་སྒྲུབ་ཐབས་ཨོ་དེ་བརྒྱུད་རིམ་ཤེས་ཡོང་དུས་དེ་ནས་ནཱ་རོ་པ་ནས་ཇོ་བོ་དཱ་རི་ཀ་པ། དེ་ནས་བྲམ་ཟེ་སློབ་དཔོན་གྱི་སྡོམ་པ་བཟང་པོ་དེས་ཇོ་བོ་དེས་ལོ་ཆེན་རིན་ཆེན་བཟང་པོ། ཨོ་དེས་རྒྱ་བརྩོན་འགྲུས་ཤེས་རབ་གཙང་དར་མ་བློ་གྲོས་དེ་གཉིས་ཀ་ལ་རྒྱ་ལྕགས་རི་པ་དེས་དྭགས་པོ་ལྷ་རྗེ་ལའོ་ཟེར། དེ་ནས་མར་ཕག་གྲུ་ནས་གྲུབ་ཐོབ་གླིང་རས་པ་ནས་ཟེར་མར་རིམ་པ་རིམ་པ་གི་བརྒྱུད་ཚུལ་དེ་ཚོ་བཀོད་བཞག་འདུག་བ། ད་དེ་ཚོ་ཡང་ཤེས་དགོས་ཡ་གལ་ཆེན་པོ་ཅིག་རེད་འདུག་ད་ང་ཚོས་དེ་ནས་རྗེ་སྒམ་པོ་པའི་གི་རྣམ་ཐར་གྱི་མར་མཐའ་དཔྱོད་ཟེར་ན་རེད། ཨོ་དེ་ཅིག་གོང་རིམ་གྱི་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་འདུག་རྒྱུ་མཚན་དེ་སྔོན་མ་གི་རྣམ་ཐར་མང་ཆེ་བ་ཅིག་གི་ནང་ལོགས་ལ་དེ་ནས་རྗེ་བཙུན་མི་ལའི་དྲུང་དུ་བྱོན་ཁ་ལ་དེ་ནས་དགེ་བཤེས་སྙུག་རུམ་པ་རེད། དེ་ནས་དགེ་བཤེས་ལྕགས་རི་པ་རེད། བྱ་ཡུལ་པ་དེ་ཚོ་མཇལ་ཟིན་པ་རེད། ད་དེ་འདྲས་ཅིག་འཁོད་དེ་ཡོད་རེད། ད་ད་ལྟ་གོང་དུ་ཞུས་པའི་ཡིག་ཆ་དེ་ཚོ་མཇལ་ཡོང་དུས་དེ་ནས་རྗེ་བཙུན་གྱི་དྲུང་ནས་མར་དབུས་ལ་ཕེབས་ཟིན་པའི་གི་རྗེས་སུ་ཨོ་དེ་ནས་མཇལ་བསྡད་པ། འོ་ད་དེ་འདྲ་ཡིན་པ་ཅིག་གསལ་དུ་ཡོད་རེད། ད་ཡིག་ཆ་རྙིང་པ་དེ་ཚོ་ག་འདི་ག་འདི་ནང་ལོགས་ལ་དེ་ནས་རྗེ་བཙུན་མ་མཇལ་གོང་ལ་ད་རྗེ་སྒམ་པོ་པ་གི་སྙུག་རུམ་པ་དང་ལྕགས་རི་གོང་དཀར་བ་དགེ་བཤེས་བྱ་ཡུལ་པ་བསྟེན་པ་དེ་ཚོ་འཁོད་དེ་རེད་ཟེར་ན། ད་ད་ལྟ་ང་ཚོ་མཇལ་ཡུལ་མ་ཚད་པའི་ང་རང་གིས་མཇལ་མྱོང་བའི་ནང་ལོགས་ལ་བྱས་ན་དེ་ནས་རྗེ་འབའ་རོམ་པ་དམ་ལུང་དབང་མཆོག་གིས་མཛད་པའི་རྗེ་མཉམ་མེད་དྭགས་པོ་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་དེ་ནས་དབུ་རུ་བྱང་ཕྱོགས་སུ་བཀའ་གདམས་ལ་བྱོན་ནས་དགེ་བཤེས་སྙུག་རུམ་པ་དང་དེ་ནས་རྒྱ་ལྕགས་རི་གོང་དཀར་པ། དགེ་བཤེས་བྱ་ཡུལ་པ་གསུམ་བསྟེན་ནས་ཇོ་བོ་བཀའ་གདམས་ངག་མ་ལུས་པ་ཨོ་མཁྱེན་པ་མཛད་པ་རེད། ད་སྒྲུབ་པ་ཅིག་བྱེད་དགོས་རེད་དགོངས་ནས་དེ་ནས་མར་ཕ་ཡུལ་ཕེབས་པའི་སྐོར་དེ་གསུངས་བཞག་རེད། དེ་ག་ནང་བཞིན་གྱི་དེ་རྗེ་སྒམ་པོ་པའི་གི་རྣམ་ཐར་ཐར་པའི་རྒྱན་མཆོག་གི་ནང་ལོགས་ལ་ཡང་ཨོ་དེ་ཇི་མ་ཇི་བཞིན་ཨོ་ད་ག་རང་གསུངས་བཞག་འདུག་དེ་མ་ཚད་པའི་དེ་ནས་ཡང་རྗེ་བཙུན་གྱི་སྐུ་མདུན་ལ་ཕེབས་ཁ་ལ་ཡང་དེ་ནས་དགེ་བཤེས་ལྕགས་རི་པ་དང་སྤྱན་སྔ་བ་རྣམས་ལ་ཕྱི་ཕྱག་མཛད་ནས་དེ་འདྲས་གསུངས་དུས་ད་ཁྱོད་རྣལ་འབྱོར་པ་ཕྱི་དོན་ཅན་གྱི་རྩ་ལ་མ་འགྲོ་ཟེར་འདྲས་གསུངས་པ་རེད་ཟེར་ཡ་འདྲ་བོ་དེ་འདྲས་བཀོད་གནང་བཞག་འདུག་དེ་ནས་ཞྭ་དམར་མཁའ་སྤྱོད་དབང་པོས་མཛད་པའི་གི་རྗེ་སྒམ་པོ་པའི་རྣམ་ཐར་ཀུན་ཁྱབ་སྙན་པའི་བ་དན་ནང་ལོགས་ལ་དེ་ནས་ལྕགས་རི་གོང་དཀར་ལ་དགེ་བཤེས་ལྕགས་རི་པ་ལ་དེ་ནས་མན་ངག་གསན་པ་དང་དེ་ནས་དེ་ཟླ་བ་བདུན་ཙམ་དེའི་སྐུ་མདུན་ལ་བཞུགས་པ། དེའི་སྐབས་སུ་དེ་ནས་མགོན་པོ་གྲི་གུག་གི་ཞལ་གཟིགས་པ་རེད་སོགས་དེ་ཚོ་གསལ། དེ་ནས་ཡར་རྗེ་བཙུན་མི་ལའི་སྐུ་མདུན་དུ་འགྲོ་ཁ་ལ་ཡང་དགེ་བཤེས་ལྕགས་རི་པ་ལ་ད་ང་ཡང་རྗེ་བཙུན་སྐུ་མདུན་འགྲོ་གི་ཞུ་དུས་ཨོ་ད་ཁྱོད་གསང་སྔགས་འཚོལ་བ་ཡིན་གྱི་རེད་ཟེར། དེ་ང་ཚོ་ལ་ཡོད་སུ་མ་འགྲོ་གསུངས་པ་རེད་ཟེར་འདྲ་བོ་དེ་འདྲས་ཅིག་འཁོད་བསྡད་འདུག་དེ་ནས་འགོས་ལོ་ཙཱ་བའི་དེབ་སྔོན་གྱི་ནང་ལོགས་ལ་ཡང་དེ་ནས་ལྕགས་རི་གོང་དཀར་བ་རྣམས་ལ་དེ་ནས་བཀའ་གདམས་ཀྱི་ཆོས་གསན་པ་རེད་ཟེར་ད་དེ་འདྲས་གསུངས་ཤག་ཡིག་ཆ་རྙིང་པའི་ནང་ལོགས་ལ་དེ་གོ་རིམ་ཏོག་ཙམ་འཁྲུགས་སོང་རེད་འདུག་ད་དེ་ང་ཚོ་ཚང་མ་གི་དེ་འདྲའི་དོ་སྣང་འདྲ་བོ་མ་བྱུང་བ་བྱས་ཏེ། རྗེ་སྒམ་པོ་པ་ཁོང་གི་རང་རྣམ་དེ་བྱས། དེ་ནས་ལ་ཡག་པའི་གསུང་། དེ་ཁྱུང་ཚང་པའི་གསུང་དེ་ཚོ་ལ་དོ་སྣང་མ་བྱས་པ་བྱས། ད་ཁྱུང་ཚང་པ་དང་ལ་ཡག་པའི་གི་གསུང་དེ་ཡོངས་གྲགས་འདྲ་བོ་ཞེ་དྲག་ཞེ་དྲག་ཆགས་ཀྱི་ཡོད་མ་རེད་བ། དེ་ཁག་ནི་མེད་པ་ཅིག་རེད། དེ་དུས་ད་དུས་ཆེད་དུ་བརྩམས་བཞག་པའི་ཁྲོ་རུ་ཚ་ནམ་རིན་པོ་ཆེ་གིས་མཛད་བཞག་པའི་དྭགས་བརྒྱུད་དྲི་བའི་མེ་ལོང་ནང་ལ་ཡང་འོ་ད་ག་རང་འཁོད་བསྡད་རེད། ད་དེ་འདྲ་མང་པོ་ཅིག་གིས་དེ་གོ་རིམ་འདྲ་བོ་ཏིག་ཙི་ཞིག་འཁྲུགས་སོང་རེད། རྩ་བའི་ཆ་ནས་མ་འགྲིག་པ་གང་ཡང་མ་རེད། དེ་གོ་རིམ་འཁྲུགས་སོང་དུས་དེ་སྐྱོན་ཆ་འདྲ་བོ་དེ་ཡང་ཏིག་ཙི་སླེབས་ཡོང་རེད་བ། ད་ལོ་རྒྱུས་ཟེར་དུས་མ་གོ་རིམ་འདྲ་ཅིག་འགྲིག་དགོས་རེད་བ། ལོ་ཚིགས་དེ་ཡིན་དུས་ད་དེའི་སྐབས་སུ་དེ་ནས་སྤྱན་སྔ་ཟེར་ཡ་ཅིག་མཐོང་ཡོང་གི་རེད། སྤྱན་སྔ་དེ་ཚུལ་ཁྲིམས་འབར་ཟེར་ཡ་དེ་ཡིན་ན་ད་ལྟ་ལྕགས་རི་བའི་གི་བླ་མ། འོ་དེ་ཡིན་པའི་དབང་དུ་བཏང་ན་དེ་རྗེ་སྒམ་པོ་པ་རབ་ཏུ་མ་བྱུང་བའི་སྔ་ལོ། འོ་ཆུ་ལུག་ལོ་སྤྱི་ལོ་1103་གྱི་ལོ་ལ་སྐུ་གཤེགས་ཟིན་རེད་བ། རྒྱུ་མཚན་ཁོང་རབ་བྱུང་དང་པོ་ས་སྟག་གི་ལོ་ལ། འོ་སྤྱི་ལོ་1037་ལོ་ལ་འཁྲུངས། རེད། རབ་བྱུང་གཉིས་པ་གི་ཤིང་ཕག་ལོ་ལ་ད་ལྟ་ལོ་དགོན་པ་ཟེར་ཏེ་ད་ལྟ་ཨོ་རི་སྟོད་ལ་ཡོད་རེད་བ། ལོ་དང་ལ་མོ་ཁ་འཕྲོད་ཡིན། ཁྱིམ་དང་རྒྱ་མ་ཁ་འཕྲོད་ཡིན། འཕན་དང་རྒྱ་ དགའ་ལྡན་ཁབ་སྤྲོད་ཡིན་ཟེར་བ་འདི་ཁབ་སྤྲོད་གསུམ་གྱི་ནང་ལོགས་ལ་ལ་མོ་དང་ཁབ་སྤྲོད་འདྲ་བོ་དེ་ལོ་དགོན་པ་དེ་བཏབ་རེད། དེ་ནས་དགུང་ལོ་76བྱུང་ནས་དེ་དགོངས་པ་རྫོགས་སོང་པ་དེ་རྗེ་སྒམ་པོ་པའི་རབ་ཏུ་མ་བྱུང་བའི་སྔ་ལོ་དེ་ན་ཏག་ཏག་འཁེལ་རེད། དེ་ནས་འབྲེལ་བ་འདྲ་ཅིག་ཆགས་ཀྱི་མེད་རེད། དེ་ཐག་ཆོད་འདྲ་བོ་དེ་འདྲ་ཅིག་བྱེད་དགོས་ཡ་རེད་འདུག་ད་ཏོག་ཙམ་ཏོག་ཙམ་གོ་རིམ་འདྲ་བོ་ཏོག་ཙམ་འཁྲུག་སོང་ཡ་དེ་སྔོན་མ་ཡིན་ན་དཔྱད་གཞི་རེད། དེ་ནས་དེ་ཚོ་གི་དབང་གིས་དེ་འདྲ་ཆགས་འགྲོ་གི་འདུག་རྐང་བཙུགས་ནས་མ་རེད། དེ་དཔྱད་གཞི་ཚང་མ་ཚང་དང་དེ་ནས་ཅིག་རྒྱང་རིང་གི་གཏམ་ཟེར་ཡ་འདྲ་བོ་དེ་འདྲ་ཡང་ཏོག་ཙམ་གོ་འཛོལ་ཐེབས་ཡ་དང་དེ་འདྲ་ཡོང་སྲིད་བསྡད་པ་རེད་བ། དེ་རེད། ད་ད་དུང་དེ་ནས་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་ལ། དེ་ནས་དེ་འདུག་སློབ་དཔོན་རྒྱ་ལྕགས་རི་བའི་སྐུ་དུས་ནས་དེ་ནས་རྗེ་སྒམ་པོ་པ་གིས་དཀོར་རྨེ་རུ་པ་ལས་བརྒྱུད་པའི་གི་དོ་ག་སོགས་ཀྱི་བརྒྱུད་པ་ཅིག་གསན་པ་གི་དེའི་ལོ་རྒྱུས་ཅིག་ཡོང་གི་འདུག་དེ་ངེས་པར་དུ་ཤེས་དགོས་ཡ་ཅིག་རེད་འདུག་ད་དེ་ག་ནས་ཡོང་གི་འདུག་ཟེར་ན། གུང་ཐང་བླ་མ་ཞང་གི་ཞལ་སློབ་སློབ་དཔོན་ཤཱཀྱ་ཡེ་ཤེས་ཀྱིས་ཟིན་བྲིས་མཛད་པའི་བླ་མ་ཞང་གི་གསུང་སྒྲོས་རིན་ཆེན་རྒྱ་མཚོ་ཟེར་ཡོད་རེད་བ། ད་དེའི་ནང་ལ་ཡོང་གི་འདུག་དེའི་ནང་ལོགས་ལ་དེ་ནས་ཨོ་རྒྱན་མ་ཆེན་གྱིས་གསུངས་པའི་ཚེ་ན་སློབ་དཔོན་རིན་པོ་ཆེའི་ཞལ་ནས་དེ་ནས་ཀ་རོ་པ་དང་ནི་རུ་པ་བཛྲ་ཤི་ལ་ཟེར་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་ཡོད་རེད། དེ་དུས་དེ་ག་རེ་གསུང་གི་འདུག་ཟེར་ན། བླ་མ་ཞང་གིས་ད་བལ་པོ་སྐོར་ཆུང་པ་ལ་དེ་ནས་གྲོངས་བཅུག་མཛད་པ་རེད། སྐོར་ཆུང་པ་ལ་དེ་ནས་ཅིག་སྐྱོན་བརྗོད་འདྲ་བོ་ངས་དྲང་རྒྱུ་ཡོད་མ་རེད། བལ་པོ་སྐོར་ཆུང་པ་དེ་གྲོངས་པ་ལ་བརྟེན་ནས་དེའི་རོགས་ལ་བླ་མ་ནི་རུ་པས་གྲོངས་བཅུག་མཛད་ཡོང་པ་རེད། དེ་ལངས་ནས་དེ་ནས་དེའི་སྐབས་དེ་དུས་ཨ་ཙརྱ་རྒྱལ་པོ་རོགས་ཅིག་ལངས་ནས་བྱུང་བ་དེ་འདྲ་ཡོངས་གྲགས་རེད། དེ་ཡིན་དུས་དཀོར་རྨེ་རུ་པ་དེ་ལོ་ཙཱ་བ་ཚང་མ་གིས་རྩིས་ཞེ་དྲག་བྱེད་ཀྱི་རེད། ད་མཐོང་ཆེན་པོ་བྱེད་ཀྱི་རེད། སོ་སོ་དེ་འདྲའི་ཁ་ཤས་ཀྱི་ཞེ་པོ་ཡིན་བསམ་ནས་ལོ་ཙཱ་བ་གཞན་དག་དེ་ཚོ་ལ་ཅིག་སྐྱོན་བརྗོད་འདྲ་བོ་དེ་འདྲས་བྱེད་སྲོལ་ཡོད་རེད་དེ། བླ་མ་ཞང་གིས་དེ་སྐོར་ཆུང་པ་ལ་ཤིན་ཏུ་ནས་མོས་པ་ཆེན་པོ་ཡིན་ཟེར་དེ་འདྲས་གསུང་གི་འདུག་དེ་འདྲས་འཁོད་དེ་ཡོད་རེད། ད་དེ་ནས་དེ་ལ་ཕར་དྲི་བ་ཞུས་ནས་དེ་བླ་མ་དཀོར་རྨེ་རུ་པ་དེ་ལས་བྱུང་བའི་གི་ཆོས་ག་ཚོད་ག་འདྲས་ཞུས་པ་རེད་ཟེར་ཞུས་ཡོང་དུས། ད་དེ་ལས་མཁའ་འགྲོ་མ་གི་སྙན་བརྒྱུད་དང་གསང་སྔགས་ཀྱི་ལམ་རིམ། བཛྲ་ཤི་ཆེ་ཆུང་གཉིས། ཨོ་རྒྱན་མ་གསེར་ཕྲེང་དུ་དེ་རྣམས་འདུག་ད་དེ་དྭགས་པོ་ལྷ་རྗེ་གིས་དཀོར་རྨེ་རུ་པ་ལ་ཞུས་པ་རེད་པས་ཟེར་དེ་འདྲས་ཅིག་དྲིས་ཡོང་དུས། ད་དེ་སྟོད་ལུང་ཐང་པོར་ཞུས་ཟེར་བ་ཅིག་ཡོང་དང་ཡོང་གི་འདུག་དེ་ཁོ་ལྟ་སྟངས་འདྲ་བོ་བསྡད་ཀྱི་མི་འདུག་དེ་ནས་བླ་མ་ལྕགས་རི་བ་དང་དེ་ནས་བླ་མ་གཞན་རྣམ་གཉིས་དེ་ཚོ་ལ་ཚུར་གསན་བཞག་པ་ཅིག་རེད་འདུག་དེ་འདྲས་ཅིག་ཐེངས་གཅིག་དེ་འདྲས་གསུངས་བྱུང་ཟེར། དེ་ནས་ཕྱིས་སུ་ད་དོ་ག་གསེར་ཕྲེང་ཟེར་ཡོད་རེད་བ། དོ་ག་གསེར་ཕྲེང་ཟེར་ཡ་དེ་དེ་རེད་བ། མཻ་ཏྲི་པའི་གི་ཆོག་ཁྲིགས་ནང་བཤད་པ་རྒྱ་གར་གྲུབ་ཆེན་མང་པོ་ཅིག་གི་རྟོགས་པའི་གི་མགུར། འདིར་གོ་དགོས་ས་རེད་དེ། དེ་ཡིན་དུས་འདིར་གོ་དགོས་རེད་ཟེར་དགོས་རྒྱུ་མཚན་ཅི་རེད་ཟེར་ན། དཀོར་རྨེ་རུ་པ་དང་འདི་ཚོ་ཚང་མ་ཕྱག་རྒྱ་ཆེན་པོ་བརྒྱུད་རིམ་གྱི་ནང་ལོགས་ཀྱི་དམིགས་བསལ་གྱི་མི་སྣ་ཆགས་པ་རེད། ཕྱག་རྒྱ་ཆེན་པོ་གི་ད་བཤད་པ་གི་བརྒྱུད་རིམ་དེ་ཚོ་ཚང་མ་མཻ་ཏྲི་པ་ལ་ཐུག་འཕྲད་ཀྱི་ལོ་རྒྱུས་ཡོང་གི་ཡོད་རེད་བ། དེ་རེད་ཤག་ད་དེ་ཡིན་དུས་ཕྱིས་སུ་གསེར་ཕྲེང་དེ་ཚོའི་སྐབས་སུ་དེ་ནི་བླ་མ་ལྕགས་རི་བ་དེ་ཆོས་ཀྱི་ལ་སྲིད་པ་ཆེན་པོ་རེད། ཞེན་ཆགས་ཆེན་པོ་རེད། ག་ས་ག་ལ་བཞུགས་ཀྱི་ཡོད་རེད། ཁོང་གིས་སྐོར་ཆུང་བ་ལ་ཞུས་བཞག་འདུག་དེ་ནི་རུ་བ་ལ་ཞུས་བཞག་འདུག་དེ་ནས་ལྕགས་རི་བ་དེ་གིས་བླ་མ་དྭགས་པོ་ལྷ་རྗེ་ལ་གནང་བཞག་འདུག་དེ་འདྲ་ཞིག་འཁོད་འདུག་དེ་ཡིན་དུས་ད་དོ་ག་གསེར་ཕྲེང་ལ་སོགས་པ་དེ་ཚོ་རྗེ་སྒམ་པོ་པ་གིས་ལྕགས་རི་བ་ལ་གསན་པ་དེ་གསལ་པོ་རེད། དེ་ཡིན་དུས་རྗེ་སྒམ་པོ་པའི་གསུང་ནང་ལ་དོ་གའི་སྐོར་མང་པོ་ཅིག་ཡོང་འདུག་ཟེར། ཁུངས་འདྲ་བོ་དེ་ཡར་ཁྲིད་དགོས་ན། ད་འདི་འདྲ་ཅིག་གི་ཐོག་ནས་ཡར་ཁུངས་གཏུགས་ན་དེ་ལོ་རྒྱུས་ཁ་གསལ་ཁུངས་དག་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་ཡོད། ད་དེ་ནས་ས་སྐྱ་པའི་གི་ད་མཁས་པ་ད་ལྟ་ང་ཚོ་གོ་རམས་པ་ཞུ་རོགས། གོ་པ་རམ་ཆེན་པ་ཁོང་གིས་ད་དེ་གསུངས་པ་རེད། དེ་དཀོར་རྨེ་རུ་པ་དེ་དྭགས་པོ་ལྷ་རྗེ་གི་སློབ་མ་རེད་ཟེར་དེ་འདྲས་གསུངས་བཞག་པ་རེད། དཀོར་རྨེ་རུ་པ་དེ། དེ་དྭགས་པོ་ལྷ་རྗེའི་སློབ་མ་བྱས། དེ་ནས་དྭགས་པོ་ལྷ་རྗེ་དེ་འདྲ་ཆོས་གསུངས་བསྡད་དུས་སློབ་མ་དེ་ཚོ་གཞན་དག་སྐུ་མདུན་ལ་དབང་ཞུ་བར་བཏང་བསྡད་དུས། དེ་ནས་དེ་ཚོ་བླ་མ་གཞན་དག་ལ་ཤོར་འགྲོ་གི་ཡོད་རེད། ད་ཤོར་འགྲོ་དུས་དེ་ནས་ཐབས་ཤེས་འདྲ་ཞེ་དྲག་མེད་རེད། དེ་ཡིན་དུས་ད་དཀོར་རྨེ་རུ་པས་ཀྱི་ད་དེ་འདྲ་བྱས་ན་སློབ་མ་ཤོར་འགྲོ་གི་རེད། ད་ང་ཚོས་ཅིག་དབང་གནང་ཡ་ཅིག་བཟོས་ནས་དབང་གནང་གི་ཡིན་ན་དེ་སློབ་མ་མི་ཤོར་བ་ལ་ཕན་གྱི་རེད་ཟེར་དེ་འདྲ་ཅིག་ཞུ་དུས། ཨ་ནི་རྗེ་སྒམ་པོ་པས་ད་དེ་འགྲིག་གི་རེད། ཁྱོད་བཟོ་ཤོག་གསུངས་ནས། དེ་ནས་དཀོར་རྨེ་རུ་པ་གིས་དེ་ནས་ད་ལྟ་ཕག་མོ་ཟླ་བཞི་གི་དབང་དེ་ཚོ་བཟོས་ནས། ད་དེ་འདྲ་བྱས་ནས་བཀའ་བརྒྱུད་ཕྱོགས་ལ་ཕག་མོ་ཟླ་བཞི་གི་དབང་ཟེར་ཅིག་ཡོད་རེད་བ། ད་དེ་འདྲས་བྱུང་བ་རེད། ད་དེ་དབང་དེ་གནང་བ་རེད་གསུངས་ནས། དེ་ད་ས་སྐྱའི་ཕྱོགས་ཀྱི་དེ་ཅིག་དྭགས་པོ་ལྷ་རྗེ་ནས་བརྒྱུད་པའི་ཟླ་བཞི་དབང་དེ་ཅིག་སྐྱོན་བརྗོད་གནང་དེ་དེ་ལོ་རྒྱུས་འདྲ་བོ་དེ་འདྲས་ཅིག་གསུངས་བཞག་ཡོད་རེད། ད་དེ་གསུངས་བཞག་ཡོད་རེད་དེ། དེ་ལོ་རྒྱུས་ཀྱི་ཐོག་ནས་བྱས་ན་དུས་ཚོད་རྩ་བ་ནས་འགྲིག་གི་ཡོད་མ་རེད། རྗེ་སྒམ་པོ་པ་དྭགས་ལྷ་སྒམ་པོར་བཞུགས་པའི་སྐབས་སུ་དེ་ནས་དཀོར་རྨེ་རུ་པ་ད་རུང་རྗེ་སྒམ་པོ་པའི་སློབ་མ་ཡིན་པ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ཡོད་རེད་བ། དེ་ཁོ་སྒྲུང་འདྲ་བོ་ཅིག་མ་གཏོགས་ལོ་རྒྱུས་དངོས་དང་མཐུན་གྱི་ཡོད་མ་རེད། མ་རེད་དེ། དེང་སང་ཡང་ས་སྐྱའི་ད་ལོ་རྒྱུས་ཤེས་མཁན་ཟེར་ན་རེད། དེ་མཁས་པ་དེ་ཚོ་ཡང་དེ་ཅིག་གསུངས་བསྡད་ཀྱི་འདུག་དེ་ལོ་རྒྱུས་དངོས་སུ་ཕར་བསྡུར་ནས་དཀོར་རྨེ་རུ་པའི་གི་ལོ་ཚིགས་དེ་ཚོ་དང་ཕར་ཚུར་བསྡུར་ཡོང་ན་དེ་ནས་འགྲིག་ཐབས་རྩ་བ་འདྲ་བོ་མེད་པ་ཅིག་ཆགས། ད་དེ་ནས་རྗེ་སྒམ་པོ་པའི་གི་རང་རྣམ་མར་ཟེར་ཡོང་དུས་དེའི་ཞབས་དེ་ནས་དེ་ནས་གྲུབ་ཀྱང་རིགས་བཟང་རིགས་ངན་པ་ཅིག་རེད་མ་བྱུང་། དེ་ནས་ཁོང་སྔོན་ཆད་སྒོམ་བཟང་པོ་ཅིག་ཡོད་པ་རེད་དེ། ད་བཀའ་གདམས་པའི་གྲྭ་ས་ད་ལྟ་བླ་མ་དེ་ཚོ་སྐུ་མདུན་བཞུགས་དེ་རེད། གྲྭ་ས་ལ་མི་མང་པོ་སླེབས་དུས་བསྡད་དུས་དེ་སྒོམ་ཉམས་ལེན་དེ་མར་ཤོར་སོང་། ད་རྗེ་མི་ལ་གི་དབེན་པ་ལ་བསྡད་དགོས་ཟེར་དུས་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་དེ་རེད་ཤག་དེ་ནས་དེའི་སྐབས་སུ་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་འཚོ་བ་དཀའ་ངལ་བྱུང་བ་རེད། དེ་དུས་དཀའ་ཐུབ་བྱས་སོང་དུས་ལུས་དེ་སྐམ། ལུས་དེ་སྐམ་སོང་དུས་དེ་ནས་ལུས་ཟུངས་ཉམས་སོང་དུས་ཏིང་ངེ་འཛིན་གྱི་ནུས་པ་དེ་ཤོར་སོང་སོང་། ཁ་སང་གོང་ནས་ཡང་ཡོང་གི་འདུག་བ། ད་དེ་འདྲས་ཅིག་རེད་འདུག་བ། དེ་གནས་ལུགས་འདྲ་བོ་བྱས་ན་དེ་བདག་ཅག་གི་སྟོན་པ་ཡིན་ན་ཡང་ལོ་དྲུག་དཀའ་བ་སྤྱད་དུས་པས་ལུས་སྐམ་ལུས་ཟུངས་ཤོར། ཏིང་ངེ་འཛིན་ཡང་དག་པ་ཅིག་སྐྱེ་མ་ཐུབ་པ་བྱས་དེ་རེད་བ། དེའི་རྗེས་སུ་དེ་ནས་འོ་ཐུག་དེ་ཚོ་གསོལ་བ་བྱས་ནས་སྐུ་གཟུགས་དེ་དྲག་རུ་ཕྱིན། དེ་ནས་མ་ག་དྷ་བྱང་ཆུབ་ཤིང་དྲུང་དུ་ཏིང་ངེ་འཛིན་ཡང་དག་པ་སྐྱེས་སོང་བ་དེ་ཚོ་ད་དོན་དག་གི་གོ་རིམ་འདྲ་བོ་བྱས་ན་བཟང་ཡོང་སྟངས་འདྲ་བོ་ ཟེར་ན་རེད། རྟེན་འབྲེལ་གྱི་གནས་ལུགས་འདྲ་བོ་དེ་གཅིག་པ་ཆགས་ཀྱི་མེད་འགྲོ་བསམ་བསམ་རེད། ད་དེ་དགོངས་པ་ལ་རྗེ་བཙུན་མི་ལའི་ཞལ་ནས་བྱེ་མ་རྩེ་ལ་མར་ཡོང་གི་མ་རེད། ཡུངས་དཀར་ལ་མར་ཡོད་པ་ཡིན། ལུས་བཅུད་མེད་པའི་ཏིང་ངེ་འཛིན་ནོ་ཟེར་འདྲ་གསུངས་བྱུང་ཟེར། ད་དེ་དྲན་ནས། ད་དེ་དྲན་ནས་དེ་ནས་ཁོང་གི་གནས་ལུགས་འདྲ་བོ་ཅིག་རྙེད་སོང་ཟེར། དེ་ནས་རྗེ་བཙུན་མི་ལའི་ཞལ་ནས་ད་ངའི་གཏུམ་མོ་འདི་མ་བཞག་དེ་འདྲས་ཡིན་གཅིག་མིན་གཉིས་ཁྱོད་སྒོམ་ཨང་གསུངས། རྗེ་བཙུན་མི་ལ་དེ་སྐུ་ཚེ་ཁོ་རང་ལ་གཏུམ་མོ་ཉམས་ལེན་སྒོམ་ནས་རས་གུར་བསྣམས་ནས་འགྲིག་བསྡད་མཁན་ཅིག་རེད་འདུག་དེ་གཏུམ་མོ་གི་ཐོག་ནས་ད་བོད་ལ་རྗེ་བཙུན་ནང་བཞིན་ཅིག་མ་བྱུང་བ་རེད་བ། དེ་རྒྱུ་མཚན་དེ་ཁོང་གིས་ད་དཔེ་ཐུགས་དམ་རྐང་དེ་འདྲ་བོ་ཅིག་བཟུང་ནས་འགྲོ་བསྡད་དུས། དེ་ནས་ང་ཚོས་གཏུམ་མོ་ཤེས་ཡོང་དུས་གཏུམ་མོ་ལམ་གྱི་གཞུང་ཤིང་གསུང་དགོས་ཡ་དེ་དེ་རེད་འདུག་ད་དེ་གསུངས་པ་དེ་ཚོ་དྲན་ནས་དེ་ནས་རྗེ་སྒམ་པོ་པ་གིས་དེ་ནས་གཏུམ་མོ་དེ་སྒོམ་བསྡད་དུས་དེ་ནས་ཐུགས་དམ་ཡང་སླར་གསོ་འདྲ་བོ་བྱུང་སོང་། དེ་འདྲ་གསུངས་པ་རེད། ད་འདི་བཀའ་གདམས་པའི་གྲྭ་ས་ཡིན་པ་ཅིག་ལ་དེ་གྲྭ་ས་གང་རེད་ཟེར། ད་དེ་ང་ཚོ་དེ་དོགས་པ་འདྲ་བོ་ཡོང་དགོས་རེད་བ། དེ་ཡོང་དུས་ད་ག་ན་རེད་ཟེར་དུས་དེ་ད་རྒྱ་ལྕགས་རི་གོང་དཀར་ནས་བཞུགས་བསྡད་པའི་སྐབས་ཡིན་པ་ཅིག་གསལ་པོ་ཡོང་གི་འདུག་དེ་ག་ནས་ཡོང་གི་འདུག་ཟེར་ན། བླ་མ་ཞང་གིས་མཛད་པའི་གི་རྗེ་སྒམ་པོ་པའི་གི་རྣམ་ཐར་གི་ནང་ལོགས་ལ་དེ་ཡོང་གི་འདུག་བླ་མ་ལྕགས་རི་བ་ལ་སྔགས་ཀྱི་གདམས་ངག་དང་བདེན་པ་གཉིས་ལ་སོགས་པའི་གསན་པའི་གི་རིང་ལ་དེ་དུས་ཚོད་ལ་དེ་ནས་འཁྲུགས་ནས་རིགས་བཟང་རིགས་ངན་པ་ལས་མ་བྱུང་ཟེར། དེ་མ་ཆ་ཚང་གསུངས་བཞག་འདུག་དེ་རྗེ་སྒམ་པོ་པ་ཁོ་རང་གི་རང་རྣམ་གྱི་དེ། སྔགས་ཀྱི་ཏིང་འཛིན་བཟང་པོ་དེ་ཡང་བཀའ་གདམས་པའི་གྲྭ་ས་མི་1000་ཙམ་གྱི་གསེབ་ཏུ་བསྡད་པའི་ཤོར་བསྙེན་པར་རྫོགས་དགོས་བྱ་བའི་གནས་དེ་ལ་ཐུག་བཞག་འདུག་དེ་ནས་དཀའ་ཐུབ་དྲག་པོའི་ལུས་སྐབས་ནས་ཏིང་ངེ་འཛིན་ཤོར་སོགས་དེ་ཆ་ཚང་མ་བཀོད་གནང་བཞག་འདུག་དེ་ས་ཆ་འདྲ་བོ་དེ་རྒྱ་ལྕགས་རི་གོང་དཀར་ལ་བཞུགས་བསྡད་པའི་སྐབས་སུ་རེད་ཤག་ཐུགས་དམ་ཉམས་མེད་འདྲ་བོ་ཡོང་ས་དེ་ཕྱིས་བྱ་བྱ་ཆོས་ཆོས་མང་པོ་བྱས་པ་རེད་བ། དེ་རེད་ཤག་དེ་ནས་ད་ལྟ་ཡང་རྣམ་ཐར་གྱི་ཕྱོགས་གཞན་ཞིག་ནས་ཅིག་ཟེར་གྱི་ཡོད་ན། རྗེ་འབའ་རོམ་པས་མཛད་པའི་གི་རྣམ་ཐར་གྱི་ནང་ལོགས་ལ་དེ་ནས་དབུས་སུ་བྱོན་ནས་སེ་བ་ལུང་གི་དགོན་པར་བཀའ་གདམས་ཀྱི་དགོན་པ་ལ་བཞུགས་པའི་སྒོམ་དུས། དེ་ནས་ལུས་ངག་གི་བྱ་བ་མང་པོ་དང་ཁ་འདོན་མང་པོ་བྱས། དེ་ནས་བླ་མ་ཁོང་རྣམས་ཀྱིས་ཁ་འདོན་བྱེད་དུས་དེ་གི་རམ་བུ་བཀྱགས་ནས་འདོན་རོགས་བྱས་ནས། འོ་ད་དེ་འདྲས་ཅིག་བཞུགས་བསྡད་དུས། དེ་རིང་ཁ་སང་ང་ཚོ་ཚོགས་ཚོགས་ཡ་མང་པོ་འདྲ་ཅིག་བྱས་སོང་དུས། དེ་ནས་ཏིང་ངེ་འཛིན་དེ་ཤོར་སོང་ཟེར། ད་དེ་ནས་ཁོང་རྣམ་པ་གིས་དེ་རོགས་དེ་ཚོ་ཅིག་མ་བྱས་ན་ནི་སྡིག་པ་གསོག་གི་འདུག་དེ་ལས་ད་ཕར་ཅིག་ལོག་ཅིག་འགྲོ་དགོས་སོང་ནས་འོ་ཁ་ནས་ཕར་བུད་སོང་པ་ཡིན་ཟེར་དེ་འདྲས་ཅིག་གསུངས་གནང་ཤོག་རེད། ད་དེ་རྣམ་ཐར་གྱི་ནང་ལོགས་ལ་དེ་ནས་གཉལ་གྱི་སེ་བ་ལུང་དང་ལྕགས་རི་གོང་དཀར་གཉིས་ནོར་སོང་བ་རེད་ཤག་དེ་གནས་ཚུལ་འདྲ་བོ་དེ་ལྷག་ས་དེ་ལྕགས་རི་གོང་དཀར་ནས་བཞུགས་བསྡད་པའི་སྐབས་ཡིན་པ་དེ་བླ་མ་ཞང་གི་གསུང་དེ་ད་ཐང་འདྲ་བོ་ཅིག་ར་འཕྲོད་སོང་བསམ་པ་ཅིག་རེད། ད་འདིའི་སྐབས་སུ་ཡང་དོ་སྣང་བྱེད་དགོས་པ་ཅིག་ལ། འབྲུག་པ་ཐམས་ཅད་མཁྱེན་པའི་པདྨ་དཀར་པོའི་གསན་ཡིག་གི་ནང་ལོགས་ལ་དེ་སྐྱེས་བུ་གསུམ་གྱི་ལམ་རིམ་གྱི་སྐབས་སུ་དེ་ནས་ད་རྒྱལ་བའི་བོད་ཀྱི་སྨན་པ་30་ལ་གཏོགས་པའི་གི་ལྷ་རྗེ་ཆེན་པོ་ཞང་དར་མ་གྲགས་དེ་དགེ་བཤེས་ཆེན་པོ་ཤ་ར་བ་ལས་གསན་ནས་ཟིན་བྲིས་སུ་མཛད་པའི་བསྟན་བཅོས་རིན་པོ་ཆེ་ཐར་པའི་རྒྱན་རེད། དེ་ནས་རྗེ་བཙུན་མི་ལའི་སྤྱན་སྔ་ལ་བྱོན་ནས་དེ་ནས་སྔར་གྱི་ཟིན་བྲིས་དེ་ལ་ད་བསྒྱུར་བཅོས་བཏང་ནས། དེ་ཆོས་ཆོས་ལ་སྔོན་ཆད་ལ་བླ་མའི་དྲིན་ཟེར་ཏེ་ཕྱིས་སུ་མི་ལའི་དྲིན་ལ་ཟེར་བར་བསྒྱུར་བ་རེད། རྗེ་བཙུན་གྱི་གསུང་ངག་ནས་ནི་དེ་ནས་ཤ་ཛ་ལ་སྒམ་པོས་མཛད་པ་རེད་ཟེར་བ་དེ་འདྲས་ཅིག་གསུངས་གནང་ཡོད་རེད། དེ་རེད་དེ། ད་ཤ་ར་བ་དང་རྗེ་སྒམ་པོ་པ་དུས་མཉམ་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཤ་ར་བའི་རྣམ་ཐར་ནང་ལོགས་ལ་རྗེ་སྒམ་པོ་པས་གཏུགས་པའི་ལོ་རྒྱུས་དེ་ཡོང་གི་ཡོད་མ་རེད། རྗེ་སྒམ་པོ་པའི་གི་རྣམ་ཐར་ཡོངས་གྲགས་ཀྱི་ནང་ལོགས་ལ་ཡང་ད་ཡོངས་གྲགས་ཟེར་བ་རེད། ད་ཁུངས་ཐུབ་ཟེར་བ་ར། དེའི་ནང་ལོགས་ལ་ཡང་ཤ་ར་བའི་ཞབས་ལ་གཏུགས་པའི་དེ་ཡོང་གི་ཡོད་མ་རེད། ད་ཁ་སང་གོང་དུ་ཡང་དེའི་སྐོར་ཅིག་ཞུས་ཡིན་པ། འོ་དེ་ཡིན་དུས་ད་འདི་ཏོག་ཙམ་ཁུངས་འདྲ་བོ་ཞིག་ག་འདྲས་ཅིག་ཐུག་སོང་ཡིན་ན་བསམ་བསམ་གྱི་ཡོད་རེད། དེ་ནས་རྗེ་སྒམ་པོ་པ་གིས་ད་ལྟ་གསུངས་པའི་གི་བསྟན་བཅོས་རིན་པོ་ཆེ་ཐར་པའི་རྒྱན་དང་ཨ་ནི་ཤ་ར་བའི་གི་ལམ་རིམ་གཉིས་ཅིག་བསྡུར་ཡོང་པ་ཡིན་ན། དེ་ཡང་མ་ས་བཅད་རྣམ་གཞག་བཞག་སྟངས་རེད་དེ་འདྲ་གི་ཡོད་མ་རེད། ད་འོ་དེ་ཁྱད་པར་འདྲ་བོ་ཞིག་ཡོད་རེད། གཞན་དེ་འདྲས་ཅིག་ཡིན་ན་དེ་ཤ་ར་བའི་གི་དེ་དང་འབྲེལ་ཆེ་ཙམ་ཅིག་ཡོང་དགོས་ཡ་ཅིག་ཡོད་རེད་བ། དེ་འདྲས་ཅིག་མེད་པའི་བཟོ་འདྲ་ཅིག་བྱས་སོང་། ད་ང་རང་གིས་དེ་མ་དཔེ་ཀློག་བྱེད་སྟངས་ཡག་པོ་མ་འགྲིག་པ་ཡིན་ན། ད་དེའི་སྐབས་སུ་ཡང་ཁོང་གི་བརྒྱུད་རིམ་དེ་འདྲས་གསུངས་ཀྱི་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། དེའི་སྐུ་མཆེད་གསུམ་གྱི་པོ་ཏོ་བའི་ཤ་ར་བ། དེ་ཞང་དར་མ་གྲགས་སོ། གསུངས་གནང་བཞག་དེ་ཁོང་གི་དེ་ཁུངས་དེ་ག་ནས་གཏུགས་པ་ཡིན་ན་དེ་ང་ཚོས་ཁུངས་འདྲ་བོ་རྩད་གཅོད་གཏོང་དགོས་ཡ་ཅིག་རེད། ཡང་དགེ་བཤེས་སྤྱན་སྔ་བ་དེ་དགེ་སློང་ཆེན་པོ་བསོད་ནམས་རིན་ཆེན་ལོ་གསུངས་རེད་དེ། ད་ལྟ་དགེ་བཤེས་སྤྱན་སྔ་བ་དེ་ད་རྗེ་སྒམ་པོ་པ་རབ་ཏུ་མ་བྱུང་བའི་གོང་རུ་མཇལ་ཟེར་ན་འགྲིག་གི་རེད། ད་འདི་སྐབས་སུ་ཡིན་ན་དགེ་སློང་ཆེན་པོ་བསོད་ནམས་རིན་ཆེན་གསུངས་དུས་དེ་ནས་དགེ་སློང་ཞུས་ཟིན་པ་ཡིན་པ་མ་ཚད་པའི་དགེ་སློང་རྣམ་པར་དག་པ་ད་པའི་ཚང་མས་ཀྱི་ཁས་ལེན་དགོས་པ་དེ་འདྲ་ཅིག་སྐབས་ཀྱི་ཐ་སྙད་འདྲ་བོ་སླེབས་ཡོང་རེད་བ། དེ་དུས་འདྲ་བོ་ཅིག་འགྲིག་གི་མི་འདུག་ད་འདི་ཡང་ཁུངས་འདྲ་བོ་ག་འདྲས་ཅིག་ཐུག་སོང་ཡིན་ན། ཁ་ཤས་མ་དག་རྒྱུན་འབྱམས་དེ་འདྲས་མ་ང་ཚོས་ཅིག་ཅི་གསུངས་ན་ད་ག་རང་རེད་བསམ་བསམ་གྱི་ཐོག་ནས་ལོ་རྒྱུས་ཀྱི་ཤོད་སྟངས་ཇི་མ་ཇི་བཞིན་མ་བཀོད་འགྲོ་ཡ་ཅིག་རྒྱུན་ཁུངས་འདྲ་བོ་བྱེད་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲས་ཅིག་བྱུང་སོང་ཡིན་ན་བསམ་པ་ཅིག་རེད། དེ་མ་མཐའ་ཆོད་འདྲ་བོ་མུ་མཐུད་ནས་ད་ལོ་རྒྱུས་མཁས་པ་མང་པོ་ཡོད་རེད། དེ་ནས་སྤྱིར་གྱི་ལོ་རྒྱུས་བྱེ་བྲག་དེ་རྗེ་སྒམ་པོ་པའི་ལོ་རྒྱུས་ལ་མཁས་པ་མང་པོ་ཡོད་རེད། དེ་འདྲའི་དོ་སྣང་གནང་ན་དེ་ཁ་གསལ་གོང་ཐང་འདྲ་བོ་ཅིག་ཡོང་གི་རེད། ད་དེའི་རྗེས་ལ་ཁོང་དགེ་བཤེས་ཞྭ་ཡུ་བའི་གཞོན་ནུ་བའི་ཞབས་ལ་གཏུགས་སོང་བ་རེད། ད་དགེ་བཤེས་ཞྭ་ཡུ་བའི་བཞུགས་ས་དེ་དབུ་རུ་སྟོད། སྔོན་མ་ཡིན་ན་ཉང་ཡུལ་རེད། ད་དེ་ནས་སྒྲ་ཟུར་ཆག་ནས་དེ་ནས་ཉང་གི་ཡུལ་དེ་ཚོ་ལ་དེ་ནས་མང་འདྲ་བོ་གྱུར། མང་དེ་དེ་ནས་སྒྲ་འདྲ་བོ་བྱུང་ནས་ད་མང་ར་འདྲ་བོ་ཞུ་བསྡད་ཀྱི་རེད་པ། འོ་དབུ་རུ་སྟོད། དེང་སང་བཤད་ན་འབྲི་གུང་ཁོངས་ཀྱི་མང་ར་ཟེར་ཡ་ལུང་པ་དེ་ནང་ལ་ཡོད་པའི་ད་ལྟ་ཞྭ་ཡུ་དགོན་པ། ཡུལ་སྤྱིའི་ཆ་ནས་མང་ར་དགོན་པ་རང་ཞུ་བསྡད་ཀྱི་རེད་པ། ད་དེ་ནང་རེད་ཁོང་གི་བཞུགས་ས། ད་དེ་ནང་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་ཞྭ་ཡུ་བའི་སྐུ་མདུན་ལ་ཡང་བཀའ་གདམས་པའི་ཆོས་དེ་ཚོ་གསན། གསན་པའི་སྐབས་སུ་དེ་རྗེ་སྒམ་པོ་པ་གིས་འོ་དེ་ཞྭ་ཡུ་བ་ལ་ཆོས་གསན་པའི་སྐོར་དེ་འདྲས་ཡང་འཁོད་བསྡད་ཡོད་རེད། དེབ་སྔོན་ནང་ལོགས་ཐུབ་པ་ལ། འོ་དེ་ཁོང་ག་རེ་ ཞུས་པ་རེད་ཟེར་ན། དེ་ནས་དགེ་བའི་བཤེས་གཉེན་ལགས་དེ་ཁྱེད་ཀྱི་ཐུགས་ལ་ད་བདེན་པ་གཉིས་པོ་དེ་ག་འདྲས་འདྲ་བོ་ཅིག་སྐྱེས་སོང་དེ་ཅིག་གསུང་རོགས་ཞེས་ཟེར་དེ་འདྲས་ཞུས་དུས། དེ་ནས་དགེ་བཤེས་ཞྭ་ཡུལ་བས་ཀྱིས་ཨོ་ད་ཀུན་རྫོབ་ཀྱི་བྱང་ཆུབ་སེམས་དང་དོན་དམ་གྱི་བྱང་ཆུབ་སེམས་གཉིས་ཀ་ད་རྒྱུད་ལ་སྐྱེས་བསྡད་ཡོད་གསུངས་པ་རེད། ད་བྱང་ཆུབ་སེམས་གཉིས་པོ་དེ་ཁོང་རྒྱུད་ལ་སྐྱེས་བསྡད་ཡོད་གསུངས་ཡོང་དུས། དེ་ནས་ད་རྗེ་སྒམ་པོ་པས་འོ་ན་ད་དེ་སྐྱེས་ཡོང་དུས་ད་དོན་དམ་གྱི་བྱང་ཆུབ་སེམས་དེ་སྟོང་པ་ཉིད་རེད་བ། འོ་དེ་ཡིན་དུས་སྟོང་པ་ཉིད་དེ་སྒོམ་ལུགས་ལ་རང་གི་སེམས་ཉིད་བཞག་ནས་སྟོང་པར་གཏོང་བ་ལགས་སམ། རང་གི་སེམས་དེ་གདོད་ནས་མ་གྲུབ་པ་ཅིག་ཕར་བཞག་ནས་སྟོང་པ་སྟོང་རྐྱང་ཅིག་བསམ་བཏང་དགོས་རེད། ཡང་ན་ཕྱི་རོལ་གྱི་ཡུལ་ང་ཚོ་དབང་པོ་ལྔའི་ཡུལ་དུ་གྱུར་པ་འདི་ལ་བཞག་ནས་འདི་ཚོ་སྟོང་པར་ཕར་བཟོ་དགོས་རེད། སྟོང་པ་ཡིན་པ་དེ་འདྲ་བཏང་དགོས་རེད། དེ་འདྲ་ཞུ་དུས་དེ་ནས་དགེ་བཤེས་ཞྭ་ཡུལ་བའི་ཞལ་ནས་འོ་མདའ་མདུང་ཁོང་དུ་བཞག་ནས་རྨ་ཁ་ལ་ཚིག་བསྐུས་པའི་གི་དེ་ཆོས་དེ་ཕན་ཐོགས་ཀྱི་མ་རེད། ཁོ་དུག་འདྲ་བོ་དེ་ཁོག་པ་ལ་བསྡད་ཡོད་རེད་བ། དེ་ཕྱི་ལོགས་ལ་ཚིག་ཅིག་ཤོག་རྨ་ཁ་གསོས་བྱས་པས་དེ་ཆོས་ཐུབ་ཀྱི་མ་རེད། དེ་འདྲའི་ལྟ་ཚུལ་གྱི་འོ་དེ་ཉམས་ལེན་བྱས་ན་ཕན་ཐོགས་མ་རེད། རྐུན་མ་ནགས་རི་ལ་སོང་ནས་ཅིག་གྲྭ་ས་ལ་བཅོལ་བའི་ཆོས་ཀྱི་ག་རེ་ཡང་འགྲོ་གི་མ་རེད། ཁ་ཕྱི་བལྟས་དེ་རྩ་བ་ནས་ཕན་ཐོགས་ཀྱི་མ་རེད། ང་ཚོ་ཁ་ཕྱི་བལྟས་ཀྱི་གོ་ཡུལ་ཟེར་དུས་དགག་བྱ་ཞེ་པོ་ཅིག་གནང་བསྡད་རྒྱུ་མཚན་དེ་འདྲ་ཡིན་པ་འདྲ། འོ་རང་གི་སེམས་དེ་སྟོང་པར་གཏོང་བ་ཡིན། ད་དེ་འདྲ་གཏོང་ནས་དེ་འདྲའི་ཉམས་ལེན་ཞིག་ཐོབ་ན་དེ་ཕྱི་རོལ་གྱི་གྲོགས་ཐམས་ཅད་རང་གྲོགས་ལ་འགྲོ་གི་རེད། འོ་ཐམས་ཅད་སྟོང་པ་ཡིན་ཟེར་དེ་འདྲས་ཅིག་གསུངས་གནང་རེད། དེ་གསུངས་ཡོང་དུས་དེ་ནི་རྗེ་སྒམ་པོ་པས་འོ་ད་འདི་ག་ཚོད་ཅིག་ལ་ཨེ་ཐུགས་ལ་འཁྲུངས་ཡོང་གི་ཡོད་རེད་ཟེར་ཞུ་དུས། འོ་ང་དང་པོ་སྤྱན་སྔ་ཚུལ་ཁྲིམས་འབར་གྱི་ཞབས་ཏོག་བྱས་པའི་ཞབས་ཕྱི་བྱས་བསྡད་རེད་བ། དེའི་སྐབས་སུ་ནས་སྐྱེས་པ་ཡིན། འོ་དེ་གསུངས་པ་རེད་ཟེར། དེ་ནས་ཁོང་གིས་ད་རྗེ་སྒམ་པོ་པ་གིས་ད་ད་ལྟ་དགེ་བཤེས་ཁྱེད་ལ་མཉམ་གཞག་དང་རྗེས་ཐོབ་ཡོད་དམ་མེད། མཉམ་པར་བཞག་པའི་སྐབས་ཅིག་དང་མཉམ་པར་བཞག་པའི་ལམ་ནས་ད་ང་ཚོ་འདི་རྣམ་རྟོག་འདྲ་བོ་དེ་འདྲ་ཡོད་བསྡད་པའི་གི་དེ་འདྲས་ཀྱི་དབྱེ་མཚམས་འདྲ་བོ་དེ་ཡོད་དམ་མེད་ཟེར་དུས། དེ་ནས་ཁོང་གིས་ཨོ་མཉམ་གཞག་དང་རྗེས་ཐོབ་གཉིས་ཀ་མེད་ཟེར། ཁོང་མཉམ་གཅིག་འདྲེས་སོང་བ་རེད། ད་བཞུགས་བསྡད་ན་མཉམ་གཞག་རེད། མ་བཞུགས་ནའི་མཉམ་གཞག་རེད། འགྲོ་བསྡད་ཟ་བསྡད་འཐུང་བསྡད་ག་རེ་བྱེད་བསྡད་ན་མཉམ་གཞག་ངང་རེད་བ། ཨོ་དེ་ད་གལ་སྲིད་ང་མཉམ་གཞག་ཡོང་ན་ངའི་སྤྱོད་ལམ་དང་འཁོར་འདི་ཚོ་ག་འདྲས་བྱ་དགོས་རེད། མང་པོ་ཞིག་ཡོད་རེད། ཨོ་ད་འཁོར་མང་པོ་དང་སྤྱོད་ལམ་འདི་ཚོ་གིས་ཐུགས་དམ་ལ་གནོད་གི་མི་འདུག་གས་ཞུ་དུས། ཨོ་གནོད་གི་མི་འདུག་གསུངས་རེད། ཨོ་ཁོང་དེ་འདྲས་དེ་འདྲས་སྒོམ་སོང་དུས་ཁོ་དང་པོ་ཁོང་ཏིང་ངེ་འཛིན་སྒོམ་པའི་ཚེ་ན་སྒོ་བྱི་ལེ་དང་རྒྱབ་ལེ་གི་དེ་འདྲས་ཀྱི་སྒྲ་སྐད་ཡང་ཁོང་ཏིང་ངེ་འཛིན་ལ་ཨོ་གནོད་པ་འདྲ་བོ་བྱུང་སོང་རེད་དེ། ཁོང་གིས་སྡུག་རུས་འདྲ་བྱས་ནས་ཨོ་སྒོ་ཐག་ཉེ་ས་ལ་གཟིམས་ནས་དེ་འདྲས་སྒོམ་བསྡད་པའི་སྐབས་ལ། དེ་ནས་རྗེས་སུ་སྒོ་གི་སྒྲ་དེ་ཚོ་གནོད་པ་མེད་པ་ཆགས་ནས། ཕྱིས་སུ་དེ་ནས་ཁོང་གི་སློབ་མ་རྣམས་ལ་སྒོམ་བསླབས་ནས། དེ་སྒོམ་ལ་མཉམ་པར་བཞག་པའི་སྐབས་དེ་ཚོ་ལ་རོལ་མོ་དཀྲོལ་དུ་བཅུག་ནས་དེ་ནས་སྒོམ་བཅུག་བཞག་ཡོད་རེད། ད་གཞན་གྱིས་བལྟས་ན་དེ་ད་བླ་མ་འདི་རོལ་མོ་དཀྲོལ་ཡ་ལ་དགའ་བོ་ཞེ་པོ་འདུག་བསམ་བསམ་དེ་འདྲ་ཡོང་གི་ཡོད་རེད། ད་ཁོང་གི་ཆོས་ཁྲིད་སྟངས་འདྲ་བོ་དེ་བླ་མ་སོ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 ་གི་ཐབས་ཤེས་མ་འདྲ་མ་འདྲ། དོན་དངོས་ཐོག་ལ་ནད་འདྲ་བོ་བཅོས་པ་ནང་བཞིན་རེད་བ། ནད་ཐབས་གང་གི་ནད་དེ་བཅོས་ཐུབ་ན་འགྲིག་གི་ཡོད་རེད་བ། ད་དེ་འདྲས་ཀྱི་ཐབས་ཤེས་འདྲ་བོ་དེ་འདྲས་གནང་བསྡད་མཁན་ཅིག་ཡིན་པ་རེད། ད་ཞྭ་ཡུལ་བ་ཟེར་ཡ་དེ་ད་རྗེ་སྒམ་པོ་པ་རྗེས་སུ་དྭགས་ལྷ་སྒམ་པོ་ལ་ཕར་བཞུགས་ཚར་བའི་རྗེས་སུ་ཡང་ཞྭ་ཡུལ་སྐུ་མདུན་ལ་ཕེབས་དེ་འདྲས་བྱས་པའི་གི་ལོ་རྒྱུས་ཡོང་འདུག་ཨོ་དེ་འདྲས་ཡང་བླ་སློབ་པའི་འབྲེལ་བ་ཆེན་པོ་འདྲ་བོ་ཅིག་ཡིན་པ་རེད། ད་དེ་ནས་རྗེས་སུ་ཁོང་དེ་ནས་དགེ་བཤེས་བགྲེས་པ་ཟེར་ཡ་དེ་བསྟེན་རེད། ཨོ་ད་དགེ་བཤེས་བགྲེས་པ་དེ་བསྟེན་པའི་ཚུལ་དེ་དེ་ནས་ཁོང་གི་རྗེ་སྒམ་པོ་པའི་གི་རང་རྣམ་ནང་ལོགས་ལ་གསུངས་འདུག་ཨོ། དགེ་བཤེས་བགྲེས་པ་སྐུ་མདུན་བྱོན་དུས་ནི་དགེ་བཤེས་བགྲེས་པས་སྐད་ཆ་དྲིས་ཀྱི་འདུག་ད་ཁོང་ཏིང་ངེ་འཛིན་འདི་འདྲ་འདི་འདྲ་ཡོད་ཟེར་དུས། ད་ཁྱོད་ཏིང་ངེ་འཛིན་བཟང་པོ་ཞེ་པོ་ཅིག་ཡོད་ཟེར་གྱི་འདུག་ག་འདྲ་འདྲ་ཅིག་ཡོད་རེད། དེ་ཞོག་ཞོག་འདྲ་བོ་ཅིག་གསུངས་ཡོང་དུས། དེ་ནས་རྗེ་སྒམ་པོ་པ་གིས་ཨོ་ད་ནི་ཐང་བདེ་མོའི་སྒང་ལ་གོམ་པ་འདོར་བ་དང་ངའི་རྒྱུད་ཀྱི་ཏིང་ངེ་འཛིན་བསྐྲུན་པ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། བསྡད་ས་ངེས་རེད། ཐང་ལ་བསྡད་སྐྱིལ་མོ་ཀྲུང་བྱས་མཉམ་བཞག་གི་ཕྱག་རྒྱ་ཅིག་བྱས། དེ་ནས་རླུང་ཚུར་དེ་ནས་རང་བབས་ཅིག་བཞག་ཡོང་དུས་རླུང་ནང་དུ་ཤར་ཡོང་གི་རེད། ནས་རླུང་ཁ་ཐུག་བསྡད་བཞག་གི་རེད། འོ་དེ་སོང་ནས་དེ་ནས་བདེ་བ་མི་རྟོག་པ་རང་བཞིན་གྱིས་ཡོང་བསྡད་ཀྱི་རེད། དེ་མཉམ་པར་བཞག་མ་བཞག་དང་ཏིང་ངེ་འཛིན་སྐྱེ་མ་སྐྱེ་ལ་དཀའ་ལས་གང་ཡང་ཡོད་མ་རེད་གསུངས་ནས་དཔེ་གོམས་འདྲིས་ཆེན་པོ་འདྲ་བོ་བརྟན་པ་ཞེ་པོ་ཅིག་ཐོབ་སོང་བ། འོ་དེ་འདྲ་ཡིན་གསུངས་འདུག་འོ་དེ་འདྲ་གསུངས་པ་རེད། རང་རྣམ་ནང་ལ་གསུངས་པ་རེད། དེ་ག་ནང་བཞིན་པའི་གི་ལ་ཡག་པའི་མཛད་བཞག་པའི་གི་རྣམ་ཐར་གྱི་ནང་ལོགས་ལ་གཅིག་པ་གཅིག་རྐྱང་གསུངས་གནང་འདུག་ད་དེ་ཚོ་ལོ་རྒྱུས་ཁུངས་ཐག་འདྲ་བོ་ཆགས་རེད། དེ་ནས་དགེ་བཤེས་བགྲེས་པ་གི་ཞབས་ལ་གཏུགས་ནས་དེ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་འོ་དེ་ཆོས་སྐོར་དེ་ཚོ་སྨིན་གྲོལ་ཆ་ཚང་གསན་པ། འོ་དེ་ཡོང་གི་ཡོད་རེད། དེ་ནས་བརྒྱུད་རིམ་ཁ་ཤས་ནང་ལ་དགེ་བཤེས་བགྲེས་པ་རང་ཡོང་གི་འདུག་དེ་ནས་དགེ་བཤེས་བགྲེས་པ་བཞུགས་ས་དེ་ཨེ་གི་བགྲེས་ཟེར་ཡ་དེ་ནས་རེད། བགྲེས་པ་ཟེར་ཡ་དེ་ཁོང་གི་ད་ལྟེ་གནས་ཟེར་ན་རེད། དབེན་པ་ཅིག་ཡོད་རེད་པ། ད་དེ་རེད། དེང་སང་བྱས་ན་ད་ལྷོ་ཁ་ཨེ་ཆེ་ཆུང་གཉིས་ཀྱི་ནང་ལོགས་ཨེ་ཆུང་ཟེར་ཡ་དེ་ཕུ་རེད། དེང་སང་བྱས་ན་དེ་ཏོག་སིག་ཟེར་གི་འདུག་འོ་ཏོག་སིག་གི་ཕར་ལྷོ་ངོས། འོ་ཆུ་མདོ་རྒྱམ་གྱི་ཕར་བྱང་ངོས། འོ་ད་དེ་འདྲ་ཅིག་གི་རི་སྒང་གི་ཡང་སྟེང་ཅིག་སྒང་ལ་དེ་ཡོད་རེད། དེང་སང་བགྲེས་པ་དགོན་པ་ཟེར། འོ་དེ་ན་མཆོད་རྟེན་ཆུང་ཆུང་ཅིག་བྱས། ད་མཆོད་རྟེན་དེ་ཚོ་བསྐོར་ན་ཚལ་ཕན་གི་རེད་ཟེར་ཡ་འདྲ་བོ་དེ་དང་འབྲེལ་ནས། དེ་ནས་དེ་གའི་རི་གི་ཆགས་དབྱིབས་དེ་རྗེ་བཙུན་སྒྲོལ་མའི་དབྱིབས་ཡོད་རེད་ཟེར་ཡ་འདྲ་བོ་ད་དེ་འདྲ་ཡོང་གི་འདུག་དེ་རྒྱུ་མཚན་ཚང་མ་ད་དགེ་བཤེས་བགྲེས་པ་དེ་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ཡང་འཕྲིན་ལས་ཅན། འོ་དེ་འདྲས་ཅིག་ཉམས་བཞེས་ཅན་ཅིག་རེད་འདུག་འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ད་བླ་མ་དེ་ཚོ་ཚང་མ་ལ་བསྟེན་ནས་དེ་ནས་བཀའ་གདམས་པའི་ཆོས་སྐོར་དེ་ཚོ་ཆ་ཚང་འོ་ད་དེ་འདྲས་གསན་བསྡད་པ་ཅིག་རེད་ཤག་ད་དེ་ནས་ད་དུང་དོ་སྣང་བྱེད་དགོས་ཡ་ཅིག་ལ་དེ་ནས་དགའ་ལྡན་ཁྲི་ཐོག་14་པ། འོ་རིན་ཆེན་འོད་ཟེར་གྱིས་མཛད་བཞག་པའི་གི་ད་བསྟན་འཛིན་ཐུབ་བསྟན་གསལ་བའི་སྒྲོན་མེ་ཟེར་གྱི་ཡོད་རེད་པ། ད་དེའི་ནང་ལོགས་ལ་དེ་ནས་རྗེ་སྒམ་པོ་པ་གི་རྣམ་ཐར་བཤད་ཡོང་དུས་དང་པོར་བཀའ་གདམས་པའི་དགེ་བའི་བཤེས་གཉེན་སྙུག་རུམ་པ་བརྩོན་འགྲུས་འབར། འོ་གནས་ཟུར་པ། དགེ་བཤེས་བགྲེས་པ་ཞྭ་ཡུལ་པ་གཞོན་ནུ་འོད། རྒྱ་ལྕགས་རི་གོང་དཀར་བ་རྣམས་ལ་བཀའ་གདམས་ཀྱི་ཆོས་ཚུལ་རྫོགས་པར་གསན་པ་རེད་གསུངས་འདུག་ད་འདི་ནང་ལ་གནས་ཟུར་པ་བསྟེན་པ་ཟེར་དེ་མཐོང་ཡོང་གི་འདུག་ད་ཕལ་ཆེར་ཁོང་ཡང་མཁྱེན་པ་ཆེན་པོ་ཅིག་རེད་འདུག་བསྟན་རྩིས་དེ་ཚོ་མཛད་ནས་དཔེ་ཧང་སང་དགོས་ཡོད་མཁས་པ་ཆེན་པོ་རེད་འདུག་ད་དེ་ཁུངས་ཅིག་ཕལ་ཆེར་ཡོད་སྲིད་རེད་པ། དེ་མ་གཏོགས་ཅིག་ཡང་ན་ང་ཚོ་རྣམ་ཐར་དེ་འདྲའི་ནང་ལོགས་ལ་གནས་ཟུར་པ་དང་རྗེ་སྒམ་པོ་པ། མཇལ་བའི་སྐོར་དེ་མཇལ་མ་སོང་། དུས་ཚོད་འདྲ་པོ་བཤད་ན་ཏག་ཏག་འགྲིག་བསྡད་པ་ཅིག་རེད་དེ་མཇལ་མ་སོང་། དེ་ཡིན་དུས་ད་འདི་ཡང་སྙིང་ག་འདྲས་འདྲ་པོ་རེད་འདུག་ཁུངས་འདྲ་པོ་ག་ན་རེད་འདུག་ཡང་དཔྱད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་དེ་ག་ནང་བཞིན་པའི་གི་ད་ང་ཚོས་ད་དུང་རྗེ་སྒམ་པོ་པའི་གི་གསུང་དེ་ཚོ་ནང་ལོགས་ལ་མར་མཇལ་ཡོང་ན་དེ་ནི་ཨ་རོ་ལུགས་ཟེར་ཡ་ཅིག་ཡོད་རེད། དེ་གི་ཨ་རོ་ཡེ་ཤེས་འབྱུང་གནས་ཀྱི་ལུགས་ཅིག་ཡོད་རེད་པ། དེ་ཡིན་པ་འདྲ། དེ་གི་སྐོར་ཡོང་གི་འདུག་དེ་ནས་མཐུན་ཕྱོགས་ཀྱི་སྐོར་ཡོང་གི་འདུག་ཞལ་བཞི་པའི་གི་གསུང་སྲོལ་མང་པོ་ཡོང་གི་འདུག་ད་གོང་དུ་ཞུས་ཡིན་པ་དམ་པ་སངས་རྒྱས་མཇལ་དང་མ་མཇལ་ཟེར། ད་དེ་ཚོ་གི་ཡང་གསན་ཡུལ་དེ་ཚོ་ག་འདྲ་ག་འདྲ་ཡིན་དེ་ཚོ་དེ་སྔ་ཞིབ་ཆ་འདྲ་བོ་གསལ་བོ་མི་འདུག་དེ་དེ་འདྲས་ཡང་མ་ཞིབ་ཆ་རགས་རིམ་ཅིག་རྩད་གཅོད་འདྲ་བོ་ཐོབ་པ་ཡིན་ན་ད་རྗེས་རབས་པ་ཅིག་དེ་ནས་ཅིག་ཡིན་དུས། ད་དེ་ཚོ་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་རྗེ་སྒམ་པོ་པའི་གི་གསུང་འབུམ་ནང་ལ་ཡོད་པའི་དེ་ཚོ་རེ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 ་གི་མར་ཁུངས། ཁོང་གི་དེ་ནང་བླ་མ་མང་པོ་ཅིག་གི་གསུང་ལུང་འདྲེན་གནང་ཡོད་རེད་པ། བཀའ་གདམས་པའི་བླ་མ་དེ་ཚོ་གཙོ་བོར་གྱུར་པའི་ད་དེ་ཚོ་གི་རེ་རེ་གི་ཁུངས་འདྲ་བོ་དེ་རྩད་གཅོད་ཐུབ་པ་ཡིན་ན་དེ་ནས་ཁ་གསལ་ཁུངས་དག་འདྲ་བོ་ཅིག་སྤུས་ཀ་ལེགས་པོ་ཅིག་ད་དེ་འདྲས་བཟོ་ཐུབ་ཀྱི་རེད་པ། ད་དེ་འདྲས་ལ་ཅིག་ཕན་ཐོགས་འདྲ་མེད་འགྲོ་བསམ་ནས་ད་དེ་ད་ངས་འདི་ནས་ཡང་ཅིག་གང་ཤེས་པ་དེ་བ་སོ་སོ་དཔེ་ཀློག་བྱས་པའི་ནང་ལོགས་ལ་ཡོད་པ་ཐམས་ཅད་ཅིག་ད་གང་ཐུབ་ཐུབ་འདྲ་བོ་ཅིག་ཚུར་རུག་རུག་འདྲ་བོ་བྱས་ནས་ཁྱེད་རྣམ་པ་ལ་སྙན་སྒྲོན་ཞུ་ཡ་དེ་ཡང་དམིགས་ཡུལ་འདྲ་བོ་དེ། ཚང་མས་མུ་མཐུད་ནས་དེ་འདྲས་ལ་དོ་སྣང་གནང་ནས་ཡག་ཐོག་ཡག་བརྩེགས་འདྲ་བོ་ཅིག་ཡོང་ཡ། དེ་ནས་དེ་འདྲས་བྱུང་སོང་ན་དེ་ནས་ཇི་སྲིད་བར་བཀའ་བརྒྱུད་བསྟན་པ་གནས་པ་ལ་དེ་རྣམ་ཐར་འདི་ཚོ་ཡང་དྲི་མ་མེད་པ་ཟེར་ཡ་དེ་དངོས་སུ་གི་མར་རྒྱུན་སྲིང་ཐུབ་པ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་པ། ད་དེ་འདྲས་རིགས་ཀྱི་དགོངས་པ་བཞེས་རོགས་ཟེར་ཡང་གསོལ་བ་འདེབས་ཡ་ཡིན།